བོད་ཀྱི་སྒྲ་སྙན་གླེང་སྟེགས་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། 2015གི་ཕྱི་ཟླ་11གི་ཚེས་2དང་ཚེས་3ཉིན་གཉིས་རིང་ག་ལ་ཡ་ཨ་ནི་རྒྱ་གར་གྱི་བྱང་ཤར་གྱི་མངའ་སྡེ་ཨ་སམ་གྱི་རྒྱལ་ས་གུ་ཝ་ཊི་ལ་ཡ་ཨ་ནི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་ལྔ་པ་འདི་འདུག་སེ་ཚོགས་གནང་ཡོད་རེད། ཕྱི་དྲིལ་ལས་ཁུངས་ནས་ཨ་ནི་ཆེད་དུ་མངགས་བྱས་ཨ་ནི་གསར་འགོད་པ་གསུམ་ཚོགས་ཆེན་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་གསར་འགྱུར་མཁོ་སྒྲུབ་ཀྱི་ཐོག་ལ་ཡ་འདུག་སེ་བཏང་གནང་ཡོད་རེད། ཨ་ནི་གསར་འགོད་པས་ཀྱིས་ཨ་ནི་གསར་འགྱུར་མཁོ་སྒྲུབ་བྱས་པ་དང་མཉམ་དུ་ཨ་ནི་ད་ལན་གྱི་ཨ་ནི་གོ་སྐབས་འདི་ཨ་ནི་དམ་འཛིན་གནང་བའི་ཐོག་ནས་ཨ་ནི་རྒྱ་གར་ནང་ལ་ཡ་ཨ་ནི་ཅིག་བོད་དོན་ཐད་ལ་ཡ་ཨ་ནི་ཅིག་རྒྱབ་སྐྱོར་རེད། སེམས་ཁུར་རེད། ཨ་ནི་གོ་རྟོགས་འདི་ག་འདྲ་ཡོད་མེད་འདི་དང་འབྲེལ་བའི་སྐོར་ལ་ཡ་དེ་རིང་གི་རེས་གཟའ་པ་སངས་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་ནང་ལ་ཡ་འདུག་སེ་བྱས་བགྲོ་གླེང་ཞུ་ཡ་ཡིན། བགྲོ་གླེང་གི་ལས་རིམ་ནང་ལ་ཡ་མཉམ་ཞུགས་གནང་མཁན་ཕྱི་དྲིལ་གྱི་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་དང་། ད་ག་ནང་བཞིན་གྱི་ལྡི་ལི་ལ་ཡ་རྟེན་གཞི་བྱས་པའི་གི་ཨ་ནི་འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་འགན་འཛིན་འཇིགས་མེད་ཚུལ་ཁྲིམས་ལགས་གཉིས་འདུག་སེ་མཉམ་ཞུགས་གནང་གི་ཡོད། རྣམ་པ་གཉིས་ཀ་ལ་ཡ་བཀྲ་ཤིས་བདེ་ལེགས། རེད། དང་པོ་དེ་ལ་ཡ་ད་འཇིགས་མེད་ཚུལ་ཁྲིམས་ལགས་ལ་ཡ་འདི་ཞུ་གི་ཡིན། ད་ད་རིང་ད་ཅིག་ཚོགས་ཆེན་ཐེངས་ལྔ་པ་འདི་ད་འདུག་སེ་མཇུག་སྒྲིལ་གནང་ཡོད་རེད། ད་སྤྱི་ཡོངས་ནས་ཚོགས་ཆེན་འདི་ཅིག་ཚོགས་དགོས་ཡས་ཀྱི་དམིགས་ཡུལ་རེད། ད་ག་ནང་བཞིན་གྱི་ད་ཅིག་རྒྱབ་སྐྱོར་ཚོགས་པ་ག་ཚོད་ཅིག་ནས་སྐུ་ཚབ་རེད། ད་ཅིག་ཚོགས་མི་འདུག་སེ་མཉམ་ཞུགས་གནང་ཐུབ་ཡོད་རེད། ད་སྤྱི་ཡོངས་ནས་བཤད་པ་བྱས་ན་ད་ལན་གྱི་ཚོགས་ཆེན་འདི་ཅིག་ག་འདྲ་ཞིག་བྱུང་སོང་དགོངས་ཀྱི་འདུག། ལགས་ལགས་སོ། ཐུགས་རྗེ་ཆེ། ཐོག་མ་དེ་ལ་ཡ་ད་ལྟ་ཨ་ནི་སྒྲ་སྙན་ཨ་ནི་ལེ་ཚན་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡ་འཚམས་འདྲི་ཞུ་བ་དང་སྦྲགས། ད་ད་ལྟ་འདི་ནས་བཀའ་འདྲི་གནང་བ་ནང་བཞིན་གྱི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་དེ་སྤྱིར་བཏང་ད་ལོ་མང་ལོ་རྒྱུས་ནང་ལ་ཡ་ཕྱིན་པ་ཡིན་ན་དུས་ཡུན་རིང་པོ་ཅིག་ནས་ཡ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ལོ་རྒྱུས་ཡོད་པ་གང་ཞིག་ལ། དེ་རིང་འདིར་ཆེད་དུ་མངགས་ནས་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་གྱི་ད་ལྟ་དེ་ཚོགས་ཆེན་ཐེངས་ལྔ་པ་འདི། དེའི་གོང་ལ་ཡ་ད་ཚོགས་ཆེན་ཐེངས་བཞི་ཚུགས་གནང་ཡོད་རེད། བྱེད་དུས་ཀ་ཚོགས་ཆེན་ཐེངས་དང་པོ་འདི་2002གི་ད་ལྟ་ང་ཚོ་རེ་ཝ་རི་ཧ་རི་ཡ་ན་ལ་ཚུགས་རེད། དེ་ནས་2004བོདྷ་ག་ཡ་ལ་ཚུགས་གནང་ཤག། དེ་ནས་2004གི་རྗེས་ལ་ཡ་དེ་ནས་2006ལ་ཡ་ལྡི་ལི་ལ་ཚུགས་གནང་ཐུབ་ཤག། 2006དང་2012་ཐེངས་བཞི་པ་འདི་2012བྱས་ནས་ང་ཚོ་དྷ་རམ་ས་ལ་ལ་ཡ་ཚུགས་གནང་ཤག་ཕྱི་ཟླ་6པའི་ནང་། ཡིན་ནའི་2006དང་2012འདི་བར་ལ་ཡ་2008ལོ་ལ་ཡ་བོད་ནང་ལ་ཡ་གནས་ཚུལ་ཕྱོགས་ཀུན་ལ་ཡ་གནས་ཚུལ་ཛ་དྲག་གི་གནས་སྟངས་ཅིག་བྱུང་བ་ཡིན་ཙང་། དེའི་རྐྱེན་གྱིས་ཨ་ནི་2008ལ་ཡ་དམིགས་བསལ་ཚོགས་ཆེན་ལ་ནི་ཅན་དི་གྷར་ལ་ཡ་ཚོགས་གནང་ཤག། ད་དེ་རིང་འདི་ད་2012ཐེངས་བཞི་པའི་རྗེས་ལ་ཡ་ཨ་ནི་ཚོགས་ཐེངས་བཞི་པའི་རྗེས་ལ་ཡ་གུ་ཝ་ཊི་ལ་ཡ་ཚོགས་ཐེངས་ལྔ་པ་ཞིག་ཏུ་ཆགས་ཤག་ཞུ་ཡིན། དེ་ནས་དེ་རིང་འདི་ལ་ཡ་འདི་ཚོགས་འདུ་འདི་སྤྱིར་བཏང་ད་ལྟ་ང་ཚོ་འཕགས་བོད་འབྲེལ་མཐུད་ལས་ཁུངས་ནས་རྒྱབ་ལྗོངས་ཀྱི་ཅིག་མཐུན་འགྱུར་ཞུ་ཡ་དང་གོ་སྒྲིག་ཞུ་ཡ་འདི་གནང་གི་ཡོད་རེད་མ་གཏོགས། ཚོགས་འདུ་ག་པར་ཚུགས་མ་ཚུགས་དང་། ཨ་ནི་ཚོགས་འདུ་ནང་ལ་ཆ་ཤས་སུ་གནང་ཐུབ་དང་མ་ཐུབ་ལས་དང་། དེའི་ཁྱོན་ཡོངས་ཀྱི་ཅིག་འཛིན་སྐྱོང་དང་གཟིགས་ཞིབ་གནང་ཡ་དེ་གས་དེ་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པས་ཀྱིས་བསྐྲུན་བཞག་པའི་དེ་ནང་ནས་སྡེ་ཚན་ནང་མ་ཞུ་ཡ་ཞིག་རེད། དེ་སྡེ་ཚན་ནང་མ་དེ་ལ་ཡ་ང་ཚོ་དབྱིན་ཇི་ནང་ལ་ཞུས་པ་ཡིན་ན་Core Group for Tibetan Cause India ཟེར་ཞིག། ཨ་ནི་ཁོ་རང་ཚོས་ད་ལྟ་གོ་སྒྲིག་གནང་བཞུགས་ཡོད་རེད། འདི་ནང་ལ་ཡ་ཨ་ནི་National Convener ལབ་ནས་གཅིག་བྱས། National Co-Convener ལབ་ནས་ཚོགས་མི་ལྔ་བྱས། ཨ་ནི་Regional Convener ལབ་ནས་ཚོགས་མི་དགུ་བྱས། ཨ་འདིའི་འོག་འདི་ལ་ཡ་ད་འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་འབྲེལ་མཐུད་པ་དེ་འདི་ནང་ལ་ཡ་ཚོགས་མིའི་གྲས་ལ་བཞག་བྱས་ནས་ཁྱོན་བསྡོམས་མི་ང་ཚོ་15འདུག་བཞག་རེད་ཞུ་ཡིན། དེ་ཡིན་དུས་ག་ལ་ད་དེ་རིང་འདིའི་ཚོགས་འདུ་འདི་ནང་ལ་ཡ་དེའི་སྔོན་ལ་ཡ་ང་ཚོས་རེ་འདུན་ཞུས་པ་ནང་བཞིན་གྱི་ཨ་ནི་ད་གུ་ཝ་ཊི་འདི་ས་ཆ་གནད་འགག་ཅིག་ཆགས་བསྡད་ཤག། རྒྱ་གར་བྱང་ཤར་ཁུལ་གྱི་མངའ་སྡེ་བདུན་གྱི་ཨ་ནི་དེ་ནས་ཕེབས་སྒོ་འདི་གུ་ཝ་ཊི་འདི་ཆགས་བསྡད་ཡོད་དུས་ག་ལ། དེ་ལ་ཡ་ཚོགས་འདུ་ཚོགས་ཐུབ་པ་ཡིན་ན། ཨ་ནི་ཚོགས་འདུ་འདི་གི་ལན་བརྡ་འདི་ཕྱོགས་གཉིས་ལ་འགྲོ་གི་འདུག། ཕྱོགས་དང་པོ་འདི་རྒྱ་ནག་ལ་གཅིག་འགྲོ་གི་འདུག། ཕྱོགས་གཞན་པ་འདི་ཨ་ནི་རྒྱ་གར་གྱི་ད་ལྟ་འཛིན་བསྡད་པའི་གཞུང་དེ་ལ་ཨ་ནི་བསམ་ཚུལ་ཆེན་པོ་ཞིག་འགྲོ་གི་འདུག། དེ་ཡིན་དུས་ག་ལ་ད་ལྟ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ཚོགས་པའི་གི་སྡེ་ཚན་ནང་མའི་གི་ཟླ་ཉིན་སྤྱི་ཟླ་6པའི་གི་ཚེས་13ལ་ཡ་ཁོང་ཚོ་ཚོགས་ཆེན་ཚོགས་འདུ་ནང་ཁུལ་གྱི་ད་ལྟ་ཚོགས་འདུ་གནང་བྱས་ནས་སྐབས་དེ་དུས་ཨ་ནི་གུ་ཝ་ཊི་ལ་ཡ་ཚོགས་ཐེངས་འཁེལ་ཡ་གི་འདུག་ཐུགས་ཐག་ཆོད་པ་རེད་ཞུ་ཡིན། བྱེད་དུས་ག་ལ་ད་དེ་རིང་དེ་ད་གོ་སྒྲིག་གི་ལས་རིམ་ནང་ལ་ཡ་ཨ་ནི་ཁྱོན་བསྡོམས་ཨ་ནི་ད་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་དུས་ག་ལ་ཚོགས་པའི་གི་ལྟ་གྲུབ་འདི་ཁུངས་སོ་སོ་ལ་ཡ་མ་འདྲ་མ་འདྲ་ཡོད་རེད། དཔེར་ན་ངས་ཚིག་ཁ་ཤས་ཤིག་འདི་ག་ལ་ངོ་སྤྲོད་ཞུ་བ་ཡིན་ན། དཔེར་ན་ད་ལྟ་འདི་ནང་ལ་ཡ་Bharat Tibet Sahyog Manch། དེ་ནས་Indo-Tibet Friendship Association། དེ་ནས་Indo-Tibet Friendship Society། དེ་ནས་Bharat Antarrashtriya ཨ་ནི་Bharat Sahyog Samiti། དེ་ནས་National Campaign for Free Tibet། ད་ནང་བཞིན་གྱི་Student for Free Tibet ལ་སོགས་པའི་གི་ ཚོགས་པ་མང་པོ་ཅིག་ཡོད་རེད། ད་ཡང་ཚོགས་པ་འདི་གའི་གི་རྒྱབ་ལྗོངས་འདི་ཕྱོགས་ཅིག་གཟིགས་པ་ཡིན་ན། དཔེར་ན་བྷ་རད་ཏིབ་བད་ས་ཡོག་མན་ཆ་ཡིན་ན། ཨ་ནི་ཅིག་RSS་དང་ད་ལྟ་ང་ཚོའི་གི་ནེ་ཤ་ནལ་ལིསི་གི་ལྟ་བ་ཡོད་མཁན་གྱི་ཚོགས་པ་ཅིག་ཆགས་བསྡད་ཡོད་རེད། ད་ནང་བཞིན་གྱི་བྷ་རད་Indo-Tibet Friendship Society་ཞུ་བ་ཡིན་ན། ཨ་ནི་ཅིག་ཡང་སོ་ཤ་ལིསི་གི་ལྟ་བ་ཡོད། སྤྱི་ཚོགས་རིང་ལུགས་ཀྱི་ལྟ་གྲུབ་ཡོད་པའི་གི་ཚོགས་པ་ཅིག་ཆགས་བསྡད་ཡོད་རེད། ད་ནང་བཞིན་གྱི་National Campaign for Free Tibet་དུ་ཆ་བཞག་པ་ཡིན་ན། ཨམ་བེད་ཀར་གྱི་ལྟ་གྲུབ་ཡོད་པའི་གི་ཚོགས་པ་ཅིག་ཆགས་བསྡད་ཡོད་རེད། འདི་དང་འདི་འདྲ་བའི་གི་ལྟ་གྲུབ་མ་འདྲ་མ་འདྲ་སོ་སོ། ད་ནང་བཞིན་ཨན་ཏར་རཱ་ཤ་ཏྲི་ཡ་ད་ལྟ་བྷ་རད་ཨ་ནི་ཏིབ་བད་ས་ཡོག་ས་མི་ཏི་འདྲ་བོ་ཞུ་བ་ཡིན་ན། འདི་ནང་ལ་ཡང་ད་ལོ་མང་རིང་ནས་དཔེར་ན་ད་ལྟ་གཤེགས་འགྲོ་མཁན་ཉེ་ཆར་ཨ་ནི་སྐུ་གཤེགས་ཀུལ་བྷུ་ཤན་བག་ཤི་མཆོག་ཁོ་རང་གི་ད་ལྟ་ཚོགས་པ་འདི་ཆ་བཞག་པ་ཡིན་ན། གྷན་དྷི་གི་ཨ་ནི་ལྟ་གྲུབ་འཛིན་མཁན་གྱི་ཚོགས་པ་ཆགས་བསྡད་ཡོད་རེད། ཡིན་ནའི་ཁོང་ཚོའི་དེ་གའི་དེ་ལ་ཡ་ཐུན་མོང་གི་ཨ་ནི་གཅིག་གྱུར་གྱི་ཁོང་ཚོ་ལ་ཡ་རྟགས་ཅིག་ག་རེ་ཡོད་ཞུ་བ་ཡིན་ན། ཁོང་ཚོ་དེ་གལ་སྲིད་རྒྱ་གར་གྱི་ཨ་ནི་གནད་དོན་དེ་སླེབས་པ་ཡིན་ན། ལྷག་པར་དུ་བོད་ཀྱི་རང་དབང་འདི་རྒྱ་གར་གྱི་སྲུང་སྐྱོབ་འབྲེལ་བ་ཆགས་བསྡད་ཀྱི་ཡོད་པ། བོད་ཀྱི་རང་དབང་འདི་ཧི་མ་ལ་ཡ་གི་སྲུང་སྐྱོབ་འབྲེལ་བ་ཆགས་བསྡད་ཡོད་པ། བོད་ཀྱི་རང་དབང་འདི་ཀེ་ལཱཤ་མཱན་ས་རོ་ཝར་གྱི་ཨ་ནི་འབྲེལ་བ་ཆགས་བསྡད་ཡོད་པའི་གནད་དོན་འདི་སླེབས་པ་ཡིན་ན། ཁོ་རང་ཚོའི་གི་ཚོགས་པའི་གི་ཨ་ནི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་པའི་ལྟ་གྲུབ་ཁ་ཁ་སོ་སོ་ཡིན་པ་ཡིན་ནའི། སྐབས་དེ་དུས་གསུང་གཅིག་དབྱངས་གཅིག་བྱས་ནས་ཁོང་ཚོ་རྒྱབ་སྐྱོར་གནང་གི་ཡོད་རེད། དེ་ཡིན་དུས་ག་ལ་ཚོགས་པ་འདི་དང་འདི་འདྲ་བའི་གི་ཚོགས་པ་ཆེ་ཁག་17་ཞིག་ཡོད་རེད། འདི་གི་ཁུངས་སོ་སོའི་གི་ཡན་ལག་ཁྱོན་བསྡོམས་པ་ཡིན་ན་290་ལྷག་90་ལྷག་ཞིག་ཡོད་རེད། ཚོགས་མི་བསྡོམས་པ་ཡིན་ན་5000་ལྷག་ཞིག་ཡོད་རེད། ད་ཡིན་ནའི་དེ་རིང་འདིའི་སྐབས་ལ་ཡ་ང་ཚོ་གདན་འདྲེན་ཞུ་ཐུབ་པ་འདི་ཁ་སང་ད་འདི་གཞུང་གི་ཅིག་དངུལ་རྩིས་མང་པོ་ཅིག་ལ་ཡ་དགོངས་པ་བཞེས་དགོས་ཀྱི་ཡོད་དུས་ག་ལ་ཁྱོན་བསྡོམས་ད་ནི་ང་ཚོ་ཚོགས་པ་འདི་གའི་འདི་ནས་150་གདན་འདྲེན་ཞུ་གནང་ཡ་གི་འབད་བརྩོན་ཞུས་པ་རེད། དེ་ནས་ད་ད་ལྟའི་ང་ཚོ་དེ་ཆེད་དུ་མངགས་འདི་ཕེབས་ཐུབ་པ་འདི་ཨ་ནི་119་ཙམ་ཅིག་ཨ་ནི་དེ་འཛོམས་གནང་ཐུབ་ཤག་ཅེས་ཞུ་ཡིན། ལགས་སོ། དང་པོ་བསོད་ནམས་ནོར་བུ་ལགས། ད་ད་ལྟ་གོང་དུ་ད་ལྟ་འཇིགས་མེད་ལགས་ཀྱིས་འདུག་སེ་ངོ་སྤྲོད་གནང་བ་ནང་བཞིན་རེད། ད་ཅིག་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཟེར་ཡ་དེ་ད་ཐོག་མ་དེ་2002་ལོ་ལ་ཡ་འདུག་སེ་བཙུགས་གནང་ཡོད་པ་དང་། ད་ནང་བཞིན་འདི་ད་ཅིག་བརྒྱུད་རིམ་འདི་འདུག་སེ་ད་ལྟ་རོབ་ཙམ་ངོ་སྤྲོད་གནང་སོང་། ད་འདི་2002་ནས་ད་ཅིག་ཚོགས་ཆེན་དང་པོ་ཚུགས་ཟེར་ཡ་དེ་རྩིས་སྟངས་འདི་ད་སྐབས་དེ་དུས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་པའི་སྐབས་སུ་ལ་འདུག་སེ་ཆགས་བསྡད་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་ད་ཅིག་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་ཡ་དེ་ད་ཅིག་ཚོགས་པ་མང་པོ་ཅིག་ད་ཅིག་སྔོན་མ་ནས་ཡོད་བསྡད་པ་ཅིག་འདུག་སེ་ཆགས་བསྡད་ཀྱི་ཡོད་རེད། འདི་ལས་ཅིག་ད་ཅིག་ཚོགས་ཆེན་དེ་འདྲའི་ཚོགས་ཆེན་རང་ད་མ་རེད། ད་ཅིག་ཚོགས་འདུ་མང་པོ་ཞིག་འདུག་སེ་ཚོགས་བསྡད་ཡོད་རེད། ད་ངེད་ཀྱིས་ཤེས་རྟོགས་བྱས་པ་རེད་ཟེར་ན་1980་ནང་ལ་ཡ་ད་ཕྱི་དྲིལ་ལས་ཁུངས་ལ་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་བྱས་བྱས་ནས་ཅིག་ད་India Desk་བྱས་བྱས་འདུག་སེ་བཙུགས་གནང་ཡོད་པ་ད་ངེད་ཀྱིས་འདུག་སེ་ཤེས་རྟོགས་བྱུང་སོང་། ད་དེ་དུས་སྐབས་དེ་དུས་ཡིན་ནའི་ད་དྭགས་པོ་བསོད་ནམས་ནོར་བུ་ལགས་འདི་གི་ཕྱག་ལས་འདུག་སེ་གནང་ཡོད་རེད། ད་སྤྱི་ཡོངས་ནས་ད་ཅིག་ད་ད་ལྟའི་ཆ་ལ་ཡ་ད་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་ཡ་འདི་ད་ཅིག་མང་པོ་ཡོད་པ་འདི་ད་ཅིག་བརྒྱུད་རིམ་འདི་ག་འདྲ་ཡིན་མིན་ད་ཐོག་མར་ཅིག་ད་ཅིག་ཡར་བཙུགས་སྟངས་རེད། ད་རྒྱ་གར་ནང་ལ་ཡ་ད་ཅིག་བོད་དོན་ཐོག་ལ་གོ་རྟོགས་ག་འདྲས་སེ་བྱུང་ཡོད་མེད་དང་། འདི་ཚོ་ཅིག་ཚོགས་པ་ག་འདྲས་ག་འདྲས་བྱུང་ཡོད་མེད། ཅིག་ཚོགས་པ་མང་པོ་ཡོད་པ་ཁ་ཤས་ཅིག་ལྟ་གྲུབ་ཡ་ཅིག་མ་འདྲ་མ་འདྲ་མང་པོ་ཡོད་དུས། ད་འདི་ཚོ་ཚོགས་པ་ད་སྤྱི་ཡོངས་ནས་ད་རྒྱ་གར་ཐོག་རྒྱ་གར་ནང་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་ཡ་འདི་ཅིག་བྱུང་སྟངས་དང་འདི་གི་བརྒྱུད་རིམ་འདི་ཅིག་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་ཞུ་གི་ཡིན། ད་ནམ་རྒྱུན་རྟག་པར་ང་ཚོ་རྒྱ་གར་གཞུང་མང་གཉིས་དེ་བོད་པ་ལ་ཡ་ཞེ་པོ་ཅིག་བཀའ་དྲིན་ཆེན་པོ་རེད་ཅེས་ང་ཚོ་བཤད་བསྡད་པ་རེད། དེ་ཡིན་པའི་ཆ་ནས་དཔེར་ན་རྒྱལ་བ་རིན་པོ་ཆེ་1959་ལ་ད་རྒྱ་གར་ལ་ཡ་བཙན་བྱོལ་མ་ཕེབས་གོང་ལ། སྤྱི་ལོ་1949 50། ཨ་ནི་རྒྱ་ནག་གིས་བོད་ལ་བཙན་འཛུལ་བྱེད་ཡ་འགོ་བཙུགས་པ་ནས་བཟུང་བྱས་རྗེས། རྒྱ་གར་ནང་ལ་ཡོད་པའི་གི་ཆབ་སྲིད་ཀྱི་ལྟ་བ་འདྲ་མ་འདྲ་ཡོད་མཁན། ད་ག་ནང་བཞིན་གྱི་བོད་དོན་ཐོག་ལ་ཡ་དོ་སྣང་བྱེད་མཁན། རྒྱ་གར་གྱི་སྲུང་སྐྱོབ་ལ་ཡ་དོ་སྣང་བྱེད་མཁན། རྒྱ་གར་གྱི་མི་སྣ་མང་པོ་ཞེ་པོ་ཅིག་བོད་དོན་ཐོག་ལ་ཡ་ཨ་ནི་རྒྱབ་སྐྱོར་དང་ཨ་ནི་ཅིག་གི་ག་ཟེར་རེད། རྒྱ་མིས་བོད་ལ་བཙན་འཛུལ་བྱས་པ་འདི་རྒྱ་གར་ལ་ཡ་མ་འོངས་པ་ལ་དཀའ་ངལ་འཕྲད་ཀྱི་རེད། ང་ཚོ་བོད་པ་ལ་རྒྱབ་སྐྱོར་བྱེད་དགོས་ཟེར་ཡ་འདི་བྱུང་ནས་ཡོད་རེད། དཔེར་ན་རྒྱ་གར་གཞུང་གི་ལྟ་ཐོག་ལ་ཆ་བཞག་པ་ཡིན་ན། ཨ་ནི་རྒྱ་གར་གྱི་སྲིད་བློན་གཞོན་པ་དང་། ད་ག་ནང་བཞིན་རྒྱ་གར་གྱི་ནང་སྲིད་བློན་ཆེན་སར་དར་ཝ་ལབ་བྷའི་པ་ཊེལ་གྱིས་ཨ་ནི་ཅིག་གི་པཎྜི་ཏ་ནེ་རུ་ལ་ཡ་ཕྱག་བྲིས་གནང་ཡ་ལ་སོགས་པ་དེ་འདྲ་གསལ་པོ་ཞེ་པོ་ཅིག་ཡོད་རེད། ད་ག་ནང་བཞིན་གྱི་ད་དཔེར་ན་རྒྱ་གར་གྱི་བཅའ་ཁྲིམས་བཟོ་མཁན་གྲས་ལ་ཡ་ཡོད་པའི་གི་ཌོག་ཊར་ཨམ་བེད་ཀར། དེའི་ཐོག་ལ་ཡ་ཨ་ནི་བོད་ལ་ཡ་རྒྱ་མིས་བཙན་འཛུལ་བྱས་པ་དེ་ལ་ཡ་ང་ཚོ་རྒྱ་གར་གཞུང་གིས་རྒྱབ་སྐྱོར་བྱེད་དགོས་རེད་ཟེར་བྱས་བྱས་ཁོ་རང་གིས་བཀའ་གནང་ཡོད་རེད། ད་ནང་བཞིན་ཁོ་རང་གིས་ད་རྒྱབ་སྐྱོར་བྱེད་མཁན་དང་ཁོ་རང་གི་རྗེས་འཇུག་པ་དེ་ཚོ་རེད། ད་ད་ནང་བཞིན་གྱི་སྤྱི་ཚོགས་རྒྱ་གར་ནང་ལ་སོ་ཤ་ལིསི་སྤྱི་ཚོགས་རིང་ལུགས་ཐོག་ལ་ཡ་ལྟ་གྲུབ་འཛིན་མཁན་ཨ་ནི་ཌོག་ཊར་ལོ་ཡ། ཁོ་རང་གིས་ད་དཔེར་ན་དེ་ཚོ་རང་སྔ་མ་སྔ་མ་རེད། 50་ནང་ལ་ཡ་ཨ་ནི་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་གནང་བཞུགས་ཡོད་རེད། དེ་དེའི་རྗེས་ལ་ག་རེ་ཟེར་དགོས་རེད། ང་ཚོའི་ ཨ་ཅཱརྱ་ཀྲི་པ་ལ་ནི་རེད། ད་ག་ནང་བཞིན་གྱི་ཇཱ་ཡ་པྲ་ཀཱཤ་ནཱ་ར་ཡན་ལ་སོགས་པ་དེ་འདྲ་ཚང་མ་དཔེ་མི་སྲིད་པའི་ད་བོད་རྒྱལ་བ་རིན་པོ་ཆེ་བཙན་བྱོལ་མ་ཕེབས་གོང་ནས་བོད་དོན་ཐོག་ལ་ཡ་དོ་སྣང་བྱེད་མཁན་དང་བོད་དོན་ཐོག་ལ་རྒྱབ་སྐྱོར་བྱེད་དགོས་རེད་ཟེར་བྱས་རྒྱ་གར་ནང་ལ་ཡ་ཨ་ནི་ཅིག་གི་བོད་དོན་ཐོག་གླེང་སློང་བྱེད་མཁན་རང་དེ་ཆགས་བསྡད་ཡོད་རེད། ད་དེ་ནས་1959་རྒྱལ་བ་རིན་པོ་ཆེ་བཙན་བྱོལ་ལ་ཡ་ཕེབས་པའི་རྗེས་ལ་དཔེར་ན་ད་ཇཱ་ཡ་པྲ་ཀཱཤ་ནཱ་ར་ཡན་དང་དེ་འདྲའི་སོགས་པ་ཞེ་པོ་ཅིག་གིས་ཧ་ལས་པའི་གི་བོད་དོན་ཐོག་ལ་ཡ་དོ་སྣང་བྱས་ཡོད་རེད། དཔེར་ན་ཀལ་ཀ་ཏ་ལ་ཡ་ཚོགས་འདུ་ཞིག་དང་པོ་ཚུགས་59་ནང་ལ་ཇཱ་ཡ་པྲ་ཀཱཤ་ནཱ་ར་ཡན་གྱིས་བོད་དོན་ཐོག་ལ་Convention for Tibet ཟེར་བ་དེ་ཕལ་ཆེར་ངས་དྲན་པ་བྱས་ན་དེའི་སྒང་ལ་ཡ་རྦད་དེ་བོད་དོན་ཐོག་ལ་ཡ་ད་ཅིག་རྒྱབ་སྐྱོར་བྱེད་དགོས་ཡ་དང་ཨ་ནི་བོད་དེ་ཨ་ནི་གལ་ཆེན་པོ་ཡིན་པ་དེ་བཀའ་མོལ་གནང་ཡོད་རེད། དེའི་རྗེས་ལ་དཔེར་ན་60་ཐམ་པའི་ལོ་ལ་ཡིན་ན་ཨ་ནི་ཇཱ་ཡ་པྲ་ཀཱཤ་ནཱ་ར་ཡན་ཡང་བསྐྱར་ཨ་ཧྥེ་རི་ཀ་དང་ཨེ་ཤི་ཡ་གི་ཚོགས་ཆེན་ཞིག་ཚུགས་གནང་བ་རེད། དེའི་ཐོག་ལ་བོད་དོན་ཐོག་ལ་ཞེ་པོ་ཅིག་ཤུགས་ཆེན་པོ་བཀའ་གནང་བྱས་བྱས་བོད་དོན་ཐོག་ལ་རྒྱབ་སྐྱོར་བྱེད་དགོས་རེད་ཟེར་བྱས་གསུངས་ཡོད་རེད། དེ་ནས་Swaraj for Tibet ཟེར་ཡང་ཚོགས་པ་ཅིག་བཙུགས་གནང་བྱས་བྱས་ད་དེ་ཚོ་ནང་ལ་ག་རེ་ཟེར་ན་རྒྱ་གར་ནང་ལ་ཡོད་པའི་ཤེས་ཡོན་ཅན་དང་ཨ་ནི་ད་ག་ནང་བཞིན་གྱི་རྒྱ་གར་ནང་ལ་མགོ་ཚོས་མཁན་ད་དེ་འདྲའི་གི་ད་དཔོན་རིགས་མང་པོ་ཅིག་གིས་བོད་དོན་ཐོག་ལ་ཡ་འདུག་བཀའ་མོལ་གནང་ཚོགས་འདུ་ཚོགས་རྒྱབ་སྐྱོར་བྱས་གནང་ཡོད་རེད། ཡིན་ནའི་ང་ཚོའི་གི་ག་རེ་ཟེར་རེད། ད་ག་ནང་བཞིན་ཅིག་གི་ཧི་མ་ལ་ཡ་བ་ཅའོ་ས་མེ་ལན་ཟེར་མཁན་ལ་སོགས་པ་ད་དེ་འདྲ་ཚོགས་པ་མང་པོ་ཞིག་བཙུགས་བྱས་བྱས་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་རབ་དང་རིམ་པ་བྱུང་བསྡད་ཡོད་རེད། ཡིན་པས་ནས་ད་གང་ཅི་དེ་འདྲའི་ཐོག་ནས་ད་གང་ཅི་བོད་དོན་རྒྱ་གར་གྱི་གྲོས་ཚོགས་རེད། རྒྱ་གར་གྲོས་ཚོགས་འཐུས་མི་རེད། རྒྱ་གར་གྱི་སྤྱི་ཚོགས་ནང་ལ་དེ་འདྲའི་མང་པོ་ཞེ་པོ་ཅིག་གིས་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་འདུག་སེ་གནང་བསྡད་ཡོད་རེད། དེ་ནས་བར་སྐབས་གཅིག་ནས་བྱས་བྱས་དཔེར་ན་1970་ནང་ནས་ད་གལ་ཆེ་ཤོས་དེ་ག་རེ་ཟེར་ན། ཚོགས་པ་དེ་འདྲ་མང་པོ་ཡོད་རེད། ཡིན་པས་ནས་ད་ང་རང་ཚོ་བོད་པའི་ངོས་ནས་ད་རྒྱ་གར་ངོས་ནས་དེ་འདྲ་མང་པོ་ཞིག་གནང་དུས་ཙམ་པ་ལ་ང་ཚོ་དེ་དུས་ཅིག་སོ་སོ་གི་བཙན་བྱོལ་ནང་ལ་ཡ་དང་པོ་སླེབས་པའི་སྒང་ལ་ཡ་སོ་སོ་ཅིག་ག་རེ་ཟེར་རེད། རང་མགོ་མ་ཐོན་པའི་དཀའ་ངལ་འཕྲད་བསྡད་པའི་སྒང་ལ་ཡ་ང་ཚོའི་ངོས་ནས་ཞེ་པོ་ཅིག་དེ་འདྲའི་ཕར་བྱེད་ཐུབ་ཡོད་མ་རེད། ཡིན་པས་ནས་ད་1970་ནང་ལ་ཆ་བཞག་པ་ཡིན་ན་ད་དེ་ནས་ང་ཚོའི་ཅིག་གི་བཙན་བྱོལ་བོད་མིའི་བཙན་བྱོལ་བོད་གཞུང་ཟེར་བ་རེད། དེ་སྐབས་ལ་བོད་གཞུང་ངོས་ནས་ད་འདི་ང་ཚོ་རྒྱ་གར་ནང་ནས་ང་ཚོ་རྒྱབ་སྐྱོར་རག་ཡ་གལ་ཆེན་པོ་རེད། རྒྱ་གར་ནང་ནས་ང་ཚོ་ཞེ་པོ་ཅིག་གི་རྒྱབ་སྐྱོར་ཡོད་རེད། དེ་ད་འདི་ང་ཚོས་ད་མཉམ་དུ་འབྲེལ་བ་བྱས་ཏེ་གལ་ཆེན་པོ་ཡོད་རེད་གཅིག་བྱས། གཉིས་པ་དེ་ད་ང་ཚོ་རྒྱ་གར་ནང་ལ་ཡ་གཞིས་ཆགས་ག་ས་ག་ལ་བཙུགས་བསྡད་ཡོད་རེད། གཞིས་ཆགས་བཙུགས་པའི་སྒང་ལ་ད་ང་ཚོ་རྒྱ་གར་མཉམ་དུ་དུས་རྒྱུན་དུ་ནས་འབྲེལ་བ་བྱེད་དགོས་ཀྱི་རེད། འབྲེལ་བ་བྱེད་དགོས་པའི་སྒང་ནས་ད་ཅིག་གི་བོད་པའི་གནས་ཚུལ་ཤེས་ཡ་དེ་ད་གང་ཅི་གཙོ་ཆེ་ཤོས་དེ་བོད་པའི་འཁྲིས་ལ་ཡོད་པའི་གི་རྒྱ་གར་དེ་ཚོ་ཁྱིམ་མཚེས་དེ་ཚོ་ཡ་བོད་དོན་ཐོག་ལ་ཤེས་ཡ་དེ་གལ་ཆེན་པོ་བརྩིས་བྱས་བྱས། ད་དེ་ནས་དང་པོ་ང་ཚོ་ག་རེ་བཙུགས་ཟེར་ན་ཧིན་བོད་མཛའ་འབྲེལ་ཚོགས་པ། ཧིན་བོད་མཛའ་འབྲེལ་ཚོགས་པ་འདི་བཙུགས་བྱས་བྱས་དེའི་གི་ད་གང་ཅི་ཅིག་བསྟི་གནས་འདི་ལྡི་ལི་ལ་བྱུང་བ་རེད། ལྡི་ལི་ལ་བྱས་བྱས་ཨ་ནི་ལྡི་ལི་ལ་ཡ་ཚོགས་འདུ་དེ་ནི་མང་པོ་ཚུགས་པ་རེད། ད་དེ་དུས་ང་ཚོ་རྒྱ་གར་རྒྱལ་ཡོངས་འཕགས་བོད་འབྲེལ་མཐུད་ཚོགས་པ། ཧིན་བོད་མཛའ་འབྲེལ་ཚོགས་པ་དེ་འདྲ་གས་ཟེར་དགོས་མ་རེད། ད་གང་ཅི་ཧིན་བོད་མཛའ་འབྲེལ་ཚོགས་པའི་གི་ཚོགས་ཆེན་ཡིན་ཟེར་བྱས་ལྡི་ལི་ལ་ཐེངས་ཁ་ཤས་ཚུགས་བསྡད་པ་རེད། དེ་ནས་ང་ཚོ་བོད་པའི་གི་གཞིས་ཆགས་ཡོད་ས། ལྡི་ལི་གཙོས་པའི་བོད་པའི་ས་ཁུལ་ཡོད་ས་ཚང་མ་ལ་ཡ་འཕགས་བོད་མཛའ་འབྲེལ་ཚོགས་པ་ཟེར་བྱས་བཙུགས། དེ་བཙུགས་བྱས་བྱས་ད་དཔེར་ན་ང་ཚོ་ལྡི་ལི་ལ་ཡིན་ན་87་ལོ་ལ་ཡ་འཕགས་བོད་མཛའ་འབྲེལ་ཚོགས་པ་ཚོགས་ཆེན་གཅིག་ཚུགས་པ་རེད། དེ་ཚུགས་ས་དེ་ད་ཅི་སུ་རིན་དར་གྱི་ད་ལྟ་ཡོད་པ་Gandhi Peace Foundation ནང་ལ་བཙུགས་པ་རེད། དེའི་རྗེས་ལ་ང་ཚོ་ཡང་ལྷོ་ཕྱོགས་འཕགས་བོད་མཛའ་འབྲེལ་ཚོགས་པའི་གི་ཚོགས་ཆེན་ལ་སོགས་པ་དེ་འདྲ་མང་པོ་ཞིག་ཚུགས་ཡོད་དེ། ད་དེ་ནས་1987་ལོ་ལ། དེ་ནས་རྒྱལ་བ་རིན་པོ་ཆེ་གིས་ཨ་རིའི་གི་གྲོས་ཚོགས་ནང་ལ་ཡ་ཨ་ནི་གྲོས་ཚོགས་ནང་གི་ད་གང་ཅི་འགྲོ་བ་མིའི་ཐོབ་ཐང་གི་ཚན་པའི་ནང་ལ་ཡ་ཨ་ནི་ཞི་བའི་གྲོས་འཆར་དོན་ཚན་ལྔ་བཏོན་པ་རེད། བཏོན་དུས་ཙམ་པ་ལ་རྒྱ་མིས་རྒྱལ་བ་རིན་པོ་ཆེ་ཞེ་པོ་ཅིག་གིས་ག་རེ་ཟེར་དགོས་རེད། མཚན་སྨད་ཞུ་ཡ་ལ་སོགས་པ་དེ་འདྲ་བྱེད་དུས་བོད་ནང་ལ་ཡ་87་ནས་87་88་དེ་ཚོ་ལ་ཡ་ཞེ་པོ་ཅིག་བོད་ནང་ལ་ཡ་འཚེ་མེད་ཞི་བའི་གི་ཐོག་ནས་ངོ་རྒོལ་མང་པོ་ཞེ་པོ་ཅིག་བྱས་པ་རེད། དེ་འདྲ་བྱས་པའི་སྒང་ལ་ཡ་ད་རྒྱ་གར་ནང་ལ་ཡོད་པའི་གི་ད་ང་ཚོ་རྒྱ་གར་གི་ཅིག་གི་འདྲ་མ་འདྲ་གི་ཚང་མའི་གི་བསམ་ཚུལ་ནང་ལ་འདྲ་མ་འདྲ་སླེབས་བྱས། ད་དེ་ནས་བོད་པའི་བོད་དོན་རྒྱབ་སྐྱོར་ཚོགས་པ་འདྲ་མ་འདྲ་མང་པོ་ཞིག་བཙུགས་པ་རེད། དང་པོ་འདི་ནས་ད་སྔོན་ལ་ཡ་ང་ཚོ་རྒྱ་གར་འཕགས་བོད་མཛའ་འབྲེལ་ཚོགས་པ་ཞིག་སྔོན་མ་ཡོད་ཡོད་རེད་བ། དེའི་སྒང་ལ་ཡ་ད་ཧི་མ་ལ་ཡ་ཡོད་པའི་གི་རི་རྒྱུད་ལ་ཡོད་པའི་ད་ང་ཚོ་ཅིག་གི་ད་ཚོགས་པ་ཚང་མས་གི་ད་བོད་ནང་ལ་ཡ་དེ་འདྲའི་གི་རྒྱ་མིས་གི་གདུག་རྩུབ་མནར་གཅོད་བཏང་པ་ཡིན་ན་ང་ཚོ་འདུག་བསྡད་ན་འགྲིག་གི་མི་འདུག་ང་ཚོ་བོད་དང་ཆོས་དང་རིག་གཞུང་གཅིག་པ་ཡིན་ཟེར་བྱས་ད་Himalayan Committee for Action on Tibet ཟེར་ཏེ་ད་འདི་ཧི་མ་ལ་ཡའི་རི་རྒྱུད་ཚང་མ་ནས་བཙུགས་བྱས་བྱས་འདི་གསར་པ་ཚོགས་པ་དཔེ་གསར་པ་གསར་རྐྱང་རུ་ཆགས་བསྡད་པ་རེད། དེ་ནས་དེའི་སྐབས་དེ་ལ་ཡ་Youth Action Committee for Tibet ཟེར་ཡང་དེ་འདྲའི་གི་ཅིག་གཞོན་སྐྱེས་རྒྱ་གར་ནང་དཔེར་ན་ལྷག་པར་མང་ཆེ་ལྡི་ལི་ནང་ཡོད་པའི་གི་སློབ་སྦྱོང་ཡོད་མཁན་དང་ནང་བཞིན་གྱི་ཅིག་ལས་ཀ་བྱེད་བསྡད་མཁན། ཨ་ནི་བོད་ནང་ལ་ཞེ་པོ་ཅིག་གི་དེ་འདྲའི་གི་ཛ་དྲག་གནས་ཚུལ་ཆགས་དུས་ཙམ་པ་ལ་ཡང་ཁོང་ཚོའི་གི་དེ་འདྲའི་ཚོགས་པ་ཞིག་བཙུགས་གནང་བ་རེད། ཨ་ནི་ད་ག་ནང་བཞིན་གྱི་སྔོན་མ་ཞུས་པ་ནང་བཞིན་སྔོན་མ་ཧི་མ་ལ་ཡ་བ་ཇོ་ས་མི་ཏི་ཟེར་ཡ་ལ་སོགས་པ་ད་དེ་ཚོ་མང་པོ་ཅིག་སྔོན་མ་ཡོད་ཡོད་དེ་ཚོ་ལ་ཡང་ཚོགས་པ་དེ་འདྲའི་བཙུགས་བྱས་བྱས་ དེ་འདྲ་བྱུང་བ་རེད། ད་ནང་བཞིན་གྱི་ཨ་ནི་བུད་མེད་བོད་དོན་ཚོགས་པ་ཟེར་ཡ་ལ་སོགས་པ་ད་དེ་འདྲ་མང་པོ་ཞེ་པོ་ཅིག་ཚོགས་པ་དེ་འདྲ་བཙུགས་བྱས་བྱས་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཅིག་ད་རྒྱབ་སྐྱོར་རྒྱབ་དོན་ནས་བྱས་བྱས་དེ་འདྲ་བཙུགས་བསྡད་པ་རེད། བཙུགས་ནས་ཚོགས་ཆེན་དེ་འདྲ་མང་པོ་ཚུགས་པ་རེད། ད་དེ་དུས་ཚུགས་པ་རེད་དེ་ད་ལྟ་འཇིགས་མེད་ལགས་གསུང་ཡ་དེ་ད་ཅིག་ཚོགས་ཆེན་ཐེངས་དང་པོ་གཉིས་པ་གསུམ་པ་ཟེར་ཡ་ཅིག་ཡོད་རེད་པ། དེའི་སྐབས་ལ་ང་ཚོས་ཚོགས་ཆེན་དང་པོ་གཉིས་པ་གས་ཤེས་ཀྱི་ཡོད་མ་རེད། ད་གང་ཅི་རྒྱ་གར་རྒྱལ་ཡོངས་འཕགས་བོད་མཛའ་འབྲེལ་ཚོགས་པའི་ཚོགས་འདུ་དེ་འདྲ་ཞུས་བྱས་ཨ་ནི་དེ་འདྲའི་སྐབས་དེ་ལ་ཡང་དཔེ་དེ་ག་རེ་ཟེར་རྒྱ་གར་ནང་ལ་ཡོད་པའི་གི་གྲོས་ཚོགས་འཐུས་མི་མང་པོ་ཞེ་པོ་ཅིག་གིས་བོད་དོན་ཐོག་ལ་ཡང་རྒྱབ་སྐྱོར་གནང་གི་ཡོད་རེད། དེ་མ་ཟད་དེའི་སྐབས་དེ་ལ་ང་ཚོ་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་པ་རེད། དེ་བྱས་དེ་འདྲའི་ཐོག་ནས་ད་གང་ཅི་རྒྱ་གར་གྲོས་ཚོགས་ནང་ལ་ཡིན་པ་ནི་རེད། སྤྱི་ཚོགས་ནང་ལ་ཡིན་པ་ནི་རེད། ད་སྤྱི་ཚོགས་ནང་ལ་ཡང་ད་འདྲ་མ་འདྲ་ཧི་མ་ལ་ཡ་རི་རྒྱུད་ལ་ཡོད་པའི་གི་ད་རྒྱ་གར་ཚོ་རེད། ད་ནང་བཞིན་གྱི་ད་ཅིག་རྒྱ་གར་གྱི་ནང་ལ་ཡོད་པའི་གི་མི་བོད་པའི་ཐོག་ལ་ཡང་དོ་སྣང་ཡོད་མཁན་དང་དེ་མང་པོ་ཅིག་གི་ཚོགས་པ་སོ་སོ་སོ་བཙུགས་བྱས་བྱས་ད་གང་ཅི་བོད་དོན་ཐོག་ལ་ཡང་ད་གང་ཅི་རྒྱབ་སྐྱོར་ཡོད་མཁན་མང་སུ་མང་སུ་ཕྱིན་པ་རེད། ད་གང་ཅི་བོད་ཀྱི་གནས་སྟངས་ཀྱི་ཛ་དྲག་གི་གནས་ཚུལ་ཆགས་པའི་རྒྱུ་མཚན་ལ་བལྟས་བྱས་ད་དེ་འདྲའི་བྱས་བྱས་ཚར་བ་རེད། ཨ་ནི་རྗེས་ལ་ཡང་ཨ་ནི་ད་ཅི་ཁྱེད་རང་གསུངས་པ་ནང་བཞིན་རེད། སྔོན་མ་དང་པོ་ག་རེ་ཟེར་རེད། རྒྱ་གར་མཉམ་དུ་འབྲེལ་བ་བྱེད་ཡག་གི་ཚན་པ་དེ་ལྡི་ལི་དོན་གཅོད་ནང་ལ་ཡོད་རེད། ང་སྔོན་མ་87ནང་ལ་ཡོད་པའི་སྒང་དེ་ཚོའི་ཐོག་ལ་ཡ་རྒྱ་གར་ནང་འབྲེལ་བ་བྱེད་མྱོང་། ད་ནང་བཞིན་གྱི་རྒྱ་གར་གྱི་ད་འཕགས་བོད་མཛའ་འབྲེལ་ཚོགས་པའི་གི་འགན་བྱེད་མཁན་ནང་ལ་ཡ་ང་ཚོ་རྒྱ་གར་གྱི་དམག་སྤྱི་ཟུར་པ་དེ་འདྲ་ཡོད་རེད། ད་ནང་བཞིན་གྱི་རྒྱ་གར་གྱི་ཁྲིམས་རྩོད་པ་མཁས་པ་དེ་འདྲ་ཡོད་རེད། གྲོས་ཚོགས་འཐུས་མི་དེ་འདྲ་མང་པོ་ཞིག་བྱུང་བསྡད་ཡོད་རེད། ད་འདི་ཁོ་རང་སྤྱི་བཏང་གི་ད་གནས་སྟངས་ཆགས་པ་རེད། དེ་ནས་1994ལོ་ནས་ད་གང་ཅི་རྒྱ་གར་ཕྱི་དྲིལ་ལས་ཁུངས་ནང་ལ་ཨ་ནི་རྒྱ་གར་དང་རྒྱ་ནག་ལ་ཡང་འབྲེལ་མཐུད་བྱེད་མཁན་ཞིག་དགོས་རེད་ཟེར་བྱས་བཀའ་གནང་བྱས་བྱས་དེ་ང་ཨ་རིར་སློབ་སྦྱོང་བྱས་ཚུར་སླེབས་པའི་སྒང་ལ་འགན་དེ་ང་ལ་སྤྲད་པ་རེད། སྤྲད་བྱས་བྱས་ད་གང་ཅི་རྒྱ་གར་ནང་ལ་ཡང་ཨ་ནི་འབྲེལ་བ་བྱེད་ཡ་རེད། ད་ནང་བཞིན་གྱི་རྒྱ་མི་མཉམ་དུ་འབྲེལ་བ་བྱེད་ཡ་ཚུལ་རེད། དེ་ནས་ཡང་བསྐྱར། ད་དེ་དུས་སྐབས་དེ་དུས་ཨིན་ཌི་ཡ་ཌེ་སི་ལབ་ ཨིན་ཌི་ཡ་ཌེ་སི་ཟེར་དེ་ད་དེ་ནས་བཙུགས་པ་རེད། ད་ཕྱི་དྲིལ་ལས་ཁུངས་ནང་ལ། དེ་བྱེད་དུས་ཙམ་ལ་ད་དེ་ནས་ཕྱི་དྲིལ་ལས་ཁུངས་ནང་ལ་ཨིན་ཌི་ཡ་ཌེ་སི་བཙུགས་བྱས་ད་དཔེར་ན་ང་ཚོ་དེ་དུས་ང་ཚོ་ཧིན་དི་གི་དུས་དེབ་ཅིག་བཏོན་པ་རེད། དེའི་སྐབས་དུས་ཊི་བེཊ་བུ་ལི་ཊིན་ལབ་ནས་ཧིན་དི་ནང་ལ་ཊི་བེཊ་བུ་ལི་ཊིན་ཟེར་གྱི་ཡོད་རེད། ད་དེ་ནས་རྡ་རམ་ས་ལ་ལ་ཡ་ཕྱི་དྲིལ་ལས་ཁུངས་འོག་ལ་ཨ་ནི་རྒྱ་གར་སྡེ་ཚན་བཙུགས་ནས་དེ་ཨ་ནི་རྒྱ་གར་མཉམ་དུ་ཞེ་པོ་ཅིག་འབྲེལ་བ་བྱེད་ཐུབ་མི་འདུག་རྙོག་པོ་མི་འདུག་དེ་འབད་ཆ་ནས་ཨ་ནི་ལྡི་ལི་ལ་ཡ་ག་ཟེར་རེད། ཨེ་ཧྥི་རི་ཀ་དང་ཨེ་ཤི་ཡ་གི་ཨ་ནི་སྡེ་ཚན་མཉམ་དུ་ཨ་ནི་འཕགས་བོད་རྒྱ་གར་སྡེ་ཚན་བཅས་བཙུགས་བྱས་བྱས་ལྡི་ལིར་མར་སྤོས་པ་རེད། ལྡི་ལིར་མར་སྤོས་ན་ལྡི་ལིར་སྤོས་བྱས་ཨ་ནི་དེ་ནས་ཁོ་རང་ཚོ་ལས་ཀ་བྱས་པ་རེད། དེ་ནས་རྗེས་ལ་ཡ་ལྡི་ལི་དོན་གཅོད་ཁྱབ་ཁོངས་རུ་ཆགས་བྱས་བྱས་ཨ་ནི་ལྡི་ལི་དོན་གཅོད་འོག་ལ་བྱས་པ་ན་ལས་ཀ་མང་པོ་ཞིག་དཀའ་ངལ་འཕྲད་དུས་ཙམ་པ་ལ་གཞི་ནས་ཨ་ནི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་དེ་དུས་ཚོགས་གཙོ་སྤྱི་འཐུས་ཚོགས་གཙོ་ཡིན་པའི་སྒང་དུ་ལ་ཡ་ད་རྒྱ་གར་མཉམ་དུ་འབྲེལ་བ་བྱེད་ཡ་གི་ཐུགས་འགན་བཞེས་པའི་སྒང་དེ་ལ། ཨ་ནི་གཞི་ནས་འཕགས་བོད་འབྲེལ་མཐུད་ཚོགས་པ་དང་ད་ཨིཌ་ཀོ་ཟེར་དེ་བཙུགས་ན། ཨ་ནི་དེ་དུས་ལས་ཁུངས་ལས་གཞི་དེ་ད་དམིགས་བསལ་རྒྱ་ཆེ་སུ་བཏང་། དེ་ལྡི་ལི་དོན་གཅོད་ཀྱི་ཁྱབ་ཁོངས་རེད་དེ་ཨ་ནི་ཅིག་ག་རེ་ཟེར་རེད། ལས་ཁུངས་དེ་ལྡི་ལི་དོན་གཅོད་ནང་ལ་མེད་པ་ལས་བྱེད་ཟུར་དུ་ཡོད་པ་ཅིག་དེ་བཙུགས་གནང་བ་རེད། དེ་ནས་བཟུང་བྱས་ད་གང་ཅི་ད་ལྟ་འཕགས་བོད་འབྲེལ་མཐུད་ལས་ཁུངས་དེ་འགན་བཞེས་ནས་ད་ད་ལྟ་དེང་སང་ཚོགས་པ་ག་ཚོད་མང་པོ་ཞིག་ཡོད་དེ་ཚང་མ་འདི་ནས་ཆགས་པ་རེད། ད་དེ་ནས་ནམ་རྒྱུན་ང་ཚོ་གལ་ཆེ་ཤོས་དེ་ག་རེ་བཤད་དགོས་ཟེར་ན། ང་ཚོ་རྒྱ་གར་དེ་བོད་ལ་ཞེ་པོ་ཅིག་གི་བཀའ་དྲིན་ཆེན་པོ་རེད། ཆོས་དང་རིག་གཞུང་སྐད་ཡིག་གང་ཅིའི་ཐོག་ནས་ཆབ་སྲིད་ཐོག་ལ་གལ་ཆེན་པོ་རེད་ཟེར་བ་དེ་གལ་ཆེན་པོ་གཅིག་ག་རེ་ཟེར་ན། ང་ཚོ་ཆབ་སྲིད་ཐོག་ལ་ང་ཚོ་ད་རྒྱ་གར་ངོས་ནས་ང་ཚོ་རྒྱབ་སྐྱོར་རག་ཡ་འབྱོར་བ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དཔེར་ན། འཛམ་གླིང་ནང་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པ་མེད་པའི་སྐབས་ན་རྒྱ་གར་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པ་དེ་བཙུགས་བྱས་རྒྱ་གར་ནང་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཨ་ནི་ཅིག་ལངས་ཕྱོགས་རེད། ལས་འགུལ་སྤེལ་ཕྱོགས་འདི་གཞི་ལ་བཞག་པའི་ཐོག་ནས་ང་ཚོ་འཛམ་གླིང་ནང་ལ་ད་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས། དེ་ནས་ཅིག་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་བཙུགས་ཡ་ལ་སོགས་པ་དེ་འདྲ་བྱུང་ཡོད་རེད། ད་ནང་བཞིན་གྱི་ད་ལྟའི་ཆ་ལ་ཡ་ད་གང་ཅི་འཛམ་གླིང་གི་རྒྱལ་ཁབ་མང་པོའི་ནང་ལ་ཡ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་ཞིག་ཡོད་རེད། ད་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་དེ་དང་པོ་ང་ཚོ་ལྡི་ལི་ལ་ཡ་ཇོརྗ་ཧྥར་ནན་ཌིས་ང་ཚོ་ད་གྲོགས་པོ་རྙིང་པ་ཁོ་རང་གྲོས་ཚོགས་འཐུས་མི་ཡིན་པའི་སྒང་ལ་ཡ་ཨ་ནི་ཅིག་གི་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་ཞིག་ཚུགས། དེ་ནས་ཨ་ནི་རྒྱ་གར་ནང་ལ་ཡ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་མིང་བཙུགས། དེ་སྔོན་ལ་ཡ་ང་ཚོ་གྲོས་ཚོགས་བོད་དོན་རྒྱབ་སྐྱོར་བྱེད་མཁན་དཔེ་མང་པོ་ཡོད་རེད། ང་ཚོ་ལ་ཡ་མི་སྒེར་ཡོད་རེད་མིན་ཚོགས་པའི་ངོ་བོ་ཟེར་མཁན་ཡོད་མ་རེད། ཡིན་ནའི་ད་དེའི་རྗེས་ནས་ཚོགས་པ་བཙུགས་རྗེས་ད་ད་ལྟའི་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་བྱས་ཚུགས་བསྡད་ཡོད་རེད་པ། དེ་འདྲ་རྨང་གཞི་དེ་ད་གང་ཅི་ང་ཚོ་འཛམ་གླིང་ནང་ལ་ཡ་ང་ཚོ་བོད་དོན་ཐོག་ལ་རྒྱབ་སྐྱོར་ཡོང་ཡག་གི་གོམ་བགྲོད་དེ་ང་ཚོ་རྒྱ་གར་ནས་འདུག་དང་པོ་སྤོས། ཨ་ནི་དེ་ནས་ཉམས་མྱོང་བསགས། དེ་ནས་འཛམ་གླིང་བར་འདྲ་མ་འདྲ་ཆགས་བསྡད་ཡོད་རེད། ད་གལ་ཆེ་གཅིག་ལ་ཡ་དེ་ཡོད་རེད། བོད་དོན་བོད་པ་ལ་རྒྱབ་སྐྱོར་བྱེད་མཁན་དེ་གཟི་བརྗིད་དེ་ག་རེ་ཡོད་ཟེར་ན། ཆབ་སྲིད་ཀྱི་ལྟ་བ་འདྲ་མ་འདྲ་སོ་སོའི་ལངས་ཕྱོགས་འདྲ་མ་འདྲ་ཡོད་པ་ཡིན་ནའི། ཨ་ནི་བོད་དོན་གྱི་གནད་དོན་ཐོག་ལ་ཆ་མེད་ན་ཁོང་ཚང་མ་དཔེ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ངོས་ནས་དཔེ་ལྷག་བསམ་རྣམ་དག་གི་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་བྱེད་མཁན་ཅིག་ཆགས་བསྡད་ཡོད། དེ་འདྲ་འདི་ང་ཚོ་གཟི་བརྗིད་རེད་གསུངས་འདུག། དཔེར་ན་དེ་རིང་ཚོགས་འདུའི་སྐབས་དེ་ནས་གཟིགས་པ་ཡིན་ན་ད་དཔེ་དེ་ཚོགས་པ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ལྟ་བ་འདྲ་མ་འདྲ་འཁྱེར་མཁན་གྷན་དྷི་གི་ལྟ་གྲུབ་འཛིན་བསྡད་མཁན་ཡིན། ད་ག་ནང་བཞིན་ཡང་ཅིག་གི་ང་ཚོ་BJP་གི་ལྟ་གྲུབ་འཛིན་བསྡད་མཁན། ཡང་ད་ག་ནང་བཞིན་གྱི་ཡང་ཅིག་ཀོང་རེས་ཀྱི་ལྟ་གྲུབ་འཛིན་བསྡད་མཁན། སྤྱི་ཚོགས་རིང་ལུགས་ཀྱི་ལྟ་གྲུབ་འཛིན་བསྡད་མཁན་འདྲ་མ་འདྲ་སོ་སོ་ལྟ་གྲུབ་འཛིན་མཁན་མང་པོ་ཞེ་པོ་ཅིག་ཡོད་རེད་དེ། རྩ་བའི་ནམ་རྒྱུན་ཁོ་རང་ཚོ་གི་ལྟ་བའི་ཐོག་ནས་ཏོག་ཙམ་ཁ་ཁ་ཡོད་པ་ཡིན་ནའི་བསམ་ཚུལ་མ་མཐུན་པ་ཡིན་ནའི་བོད་དོན་ཐོག་ལ་སླེབས་པའི་སྒང་ལ་ཚང་མ་ལྷག་བསམ་རྣམ་དག་གི་གཅིག་གྱུར་ཐོག་ནས་ད་གང་བྱས་རྒྱབ་སྐྱོར་བྱས་འབྱོར་བ་དེ་གཟི་བརྗིད་རེད་བསམ་འདུག་འདི་ང་ཚོ་རྒྱ་གར་ནང་ལ་ཡ་ག་རེ་ཟེར་བའི་རྨང་གཞི་འདི་བཏིང་ནས་དེ་ཡིན་པའི་ཆ་ནས་ད་ང་ཚོ་འཛམ་གླིང་ནང་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་ནའི་རེད། གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཚུགས་པ་ཡིན་ནའི་ཚང་མ་ད་ག་རང་ཡོད་རེད། ཚོགས་པ་ཆབ་སྲིད་ཚོགས་པ་འདྲ་མ་འདྲ་ནང་ནས་ནམ་རྒྱུན་ཁོ་ཚོ་ལྟ་བ་མ་མཐུན། ནམ་རྒྱུན་དཔེ་དེ་དཀའ་ངལ་འཕྲད་བསྡད་མཁན་ཡིན་ནའི་བོད་དོན་གྱི་གནས་ཚུལ་ཆགས་པ་ཡིན་ན་ཁོ་ཚོ་གྲོགས་པོ་ཆགས་བྱས་ཨ་ནི་གཅིག་གི་གཅིག་གྱུར་ཐོག་ནས་ལྷག་བསམ་དང་ལས་ཀ་བྱས་ཡོད་རེད། དེ་ཚང་མ་ང་ཚོ་ཉམས་མྱོང་དེ་རྒྱ་གར་ནས་བསགས་པ་ནས་ད་དེ་འཛམ་གླིང་ནང་ཡར་ཕེབས་བསྡད་པ་དེ་ད་དེ་གྲུབ་འབྲས་ཆེ་ཤོས་ཤིག་རེད་གསུངས་འདུག། འདི་ནས་ད་འཇིགས་མེད་ཚུལ་ཁྲིམས་ལགས་ད་ཅིག་རྣམ་པ་གཉིས་ཀ་ལ་ཡ་ད་འབྲེལ་བ་ཆགས་ཀྱི་འདུག་ད་རྩ་བའི་ཅིག་ད་རྒྱལ་སྤྱིའི་ནང་ལ་ཡ་ད་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་ཡ་དེ་ད་མང་པོ་ཞེ་པོ་ཅིག་ཡོད་རེད། ད་ཡིན་ནའི་ང་རང་ཚོ་ད་ད་ལྟ་རྒྱ་གར་བོད་པ་ཅིག་ད་བཙན་བྱོལ་ནང་གནས་བསྡད་ས་ད་མང་ཤོས་དེ་ད་རྒྱ་གར་ཆགས་ཀྱི་ཡོད་དུས་རྒྱ་གར་ནང་ལ་ཡོད་པའི་གི་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་འདི་ཅིག་ད་གལ་ཆེན་པོ་ག་ཚོད་ཆགས་ཀྱི་ཡོད་རེད། ད་ཁྱེད་རང་གིས་ད་ཅིག་དགོངས་ཚུལ་འདྲ་བོ་ཅིག་འདིའི་ཐོག་ལ་ཡ་ག་འདྲ་འདྲ་ཞིག་དགོངས་ཀྱི་འདུག། ལགས་ལགས་སོ། ད་འདི་གནད་འགག་འདི་ཇི་ཙམ་གྱི་གཏིང་ཟབ་པོ་རྒྱ་ཆེན་པོ་ཨ་ནི་ཅིག་གི་ད་ངས་འདི་ལོ་རྒྱུས་དང་ཅིག་རྒྱལ་རབས་དང་རིག་གཞུང་དང་མང་པོ་ཐོག་འབྲེལ་བ་ཡོད་རེད་བསམ་གྱི་འདུག། ལྷག་པར་དུ་ད་ད་ལྟའི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་ཞུ་ན་རེད། དམིགས་ཡུལ་ཞུ་ན་རེད། ངས་འདུག་ང་རང་ངོས་ནས་ཡ་ཅིག་དེ་ལ་ཡ་ངོས་ལེན་ཞུ་ཚུལ་དེ། ང་ཚོ་དེ་ད་ལྟ་ལངས་ཕྱོགས་གཉིས་ཡོད་པ། ལངས་ཕྱོགས་དང་དམིགས་ཡུལ་གཉིས་ཡོད་པ། དམིགས་ཡུལ་དང་པོ་དེ་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྒྲོམ་གཞི་འདིའི་འོག་ལ་ཡ་ང་ཚོས་ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་འདི་གི་ཐོག་ནས་ཨ་ནི་ང་རང་ཚོ་ད་བོད་ལ་ཡ་ཨ་ནི་ས་གནས་ཀྱི་ད་ག་ནས་མི་རིགས་རང་ནི་རང་སྲིད་རང་སྐྱོང་ཅིག་ང་ཚོས་རྩོད་བསྡད་ཡོད་རེད་བ། ད་དམིགས་ཡུལ་དང་པོ་དེ་གལ་སྲིད་འགྲུབ་མ་ཐུབ་པ་ཡིན་ན་དམིགས་ཡུལ་གཉིས་པ་དེ་ཇི་སྲིད་དམིགས་ཡུལ་དང་པོ་དེ་མ་འགྲུབ་པའི་བར་ལ་ཡ་དེ་སྲིད་དུ་བཙན་བྱོལ་ལ་གནས་དགོས་ཡ་ཆགས་ཀྱི་ཡོད་པ། བཙན་བྱོལ་ལ་གནས་པའི་རིང་ལ་ཡ་ང་རང་ཚོ་རྩ་ཆེའི་ཆོས་དང་རིག་གཞུང་ཉམས་སྲུང་བྱེད་དགོས་ཀྱི་ཡོད་པ། ད་ཆོས་དང་རིག་གཞུང་ཉམས་སྲུང་བྱེད་པ་ལ་རྒྱ་གར་འདི་རྟག་པར་སྐུ་མདུན་གྱིས་གསུང་གནང་གི་ཡོད་རེད། དགོངས་པ་བཞེས་གནང་གི་ཡོད་རེད། རྒྱ་གར་འདི་ད་ཁྱིམ་ཚང་གཉིས་པ་ཆགས་བསྡད་ཡོད། དེ་ག་ལ་རྒྱ་གར་འདི་ཨ་ནི་དགེ་རྒན་ཆགས་བསྡད་ཡོད། གུ་རུ་ཨེན་ཅེ་ལ་ལབ་བྱས་ནས་དེ་དུས་ད་དེ་ལ་ང་ཚོ་གནས་ཚང་བྱས་ནས་བསྡད་ཡོད་དུས་ག་ལ། སྐབས་དེ་དུས་ང་ཚོས་ཅིག་མགོ་སྒང་གི་གནམ་དང་རྐང་པའི་འོག་གི་ས་དེ་མ་ཞིག་ངོ་ཤེས་ཀྱི་མེད་ཙང་ད་དེ་རིང་འདིར་སློབ་གྲྭ་བསྡོམས་ན་འདི་ག་ཞིག་ང་ཚོ་བསྡད་ཡོད་རེད། ད་ནང་བཞིན་དགོན་པ་བསྡོམས་ན་འདི་ག་ཞིག་ཡོད། གཞིས་ཆགས་ཁག་འདི་ག་ཞིག་བསྡོམས་ན་གནས་བསྡད་ཡོད་རེད། ཡིན་ནའི་ད་ང་ཚོ་དེ་གའི་གི་གནད་འགག་དེ་རྒྱ་གར་ནང་ལ་ཡང་གནས་ཚུལ་གོ་རྟོགས་སྤེལ་དགོས་ཀྱི་ཡོད་དུས་ག་ལ། ང་ཚོ་རྒྱ་གར་ནང་ག་རེ་བྱེད་ག་སླེབས་པ། ང་ཚོ་འཐབ་རྩོད་ག་རེ་ཡིན་པ། འཐབ་རྩོད་ཀྱི་ངོ་བོ་དེ་ག་རེ་ཡིན་པ། དེ་གའི་དེ་ད་ལན་སྤྲོད་དགོས་ཡ་དང་ཨ་ནི་རྒྱ་གར་ངོས་ནས་རྒྱབ་སྐྱོར་དེ་བསྐྲུན་ཐུབ་པ་ཡིན་ན། རྩ་བའི་མི་ཨ་ནི་རྒྱལ་སྤྱིའི་མཐུན་འགྱུར་དང་རྒྱབ་སྐྱོར་ཆབ་སྲིད་ཀྱི་དེ་གལ་ཆེན་པོ་རེད་དེ། དེའི་ནང་ནས་དེ་བས་ཀྱང་རྩ་ཆེ་བ་དེ་རྒྱ་གར་གྱི་མཐུན་འགྱུར་དང་རྒྱབ་སྐྱོར་དེ་རྩ་ཆེ་བ་ཡིན་དུས་ག་ལ། དཔེར་ན་ང་ཚོ་ད་བོད་ནང་གི་ད་ལྟའི་ཆ་ལ་དཀའ་ངལ་ད་ང་ཚོ་མྱོང་དང་མྱོང་བཞིན་པ་དེ་བོད་ནང་ལ་ཡང་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་རང་དབང་མེད་བསྡད་པ། ཨ་ནི་ཆོས་ཕྱོགས་ཀྱི་རང་དབང་མེད་བསྡད་པ། མི་རིགས་ཀྱི་ད་ཕ་གིའི་དབྱེ་འབྱེད་ཡོད་བསྡད་པ། ཁོར་ཡུག་ཨ་ནི་ཕ་གིའི་གཏོར་བཤིག་འགྲོ་བསྡད་ཀྱི་ཡོད་པ། དེ་གས་དེ་གིས་ད་ལྟ་ང་ཚོ་དཀའ་ངལ་དེ་འདུག་སེ་བྱས་ནས་ཕྱི་བསྒྲགས་འབོད་བསྒྲགས་ཞུས་བསྡད་པའི་སྐབས་ལ་ཡ། ད་ཁོར་ཡུག་གི་བཀའ་མོལ་དེ་སླེབས་བསྡད་པའི་སྐབས་ལ། དེ་རིང་འདི་གོ་ཝ་ཊི་ལ་ཡ་དཔེར་ན་ཚོགས་ཆེན་དེ་འདྲ་ཚུགས་བསྡད་དེ། ཐད་ཀར་ད་ལྟ་བོད་ནང་གི་ཁོར་ཡུག་གི་དཀའ་ངལ་དེ་རྒྱ་གར་ནང་ལ་འབྲེལ་བ་ཡོད་བསྡད་པ་དེ། ང་ཚོས་ད་དཔེར་ན་ཆུ་གི་དཀའ་ངལ་དང་བོད་ནང་ལ་ཡ་དཔེར་ན་ད་ཆུ་མང་པོ་ཅིག་བོད་ནས་ཡ་འབྱུང་ཁུངས་ཡིན་པ་དེ་གས་དེ་རྒྱུག་ཆུ་མང་པོ་ཅིག་བོད་ནས་ཡ་འབྱུང་ཁུངས་ཡིན་པ་དེ། དེ་གཙང་པོ་དང་ཨིན་དཱས་དང་མང་པོ་ཅིག་བྷར་མ་པུ་ཏྲ་དེ་ལབ་བསྡད་ཀྱི་ཡོད་རེད། དེ་རིང་ང་ཚོས་ཆེད་དུ་མངགས་ཏེ་བྷར་མ་པུ་ཏྲ་གི་ད་ག་རང་འཁྲིས་ཉེ་འགྲམ་དེ་ལ་ཡང་ང་ཚོ་ཚོགས་ཆེན་ཚུགས་གནང་གི་ཡོད་དུས་ག་ལ་ཚོར་བ་ཁོ་མ་འདྲ་ཅིག་ཁ་སང་སྐུ་ངོ་སྲིད་སྐྱོང་གིས་ད་ལྟ་དེ་ནས་མ་ཨ་ནི་གསུང་བཤད་ནང་ལ་ཡ་ཨ་ནི་ང་ཚོ་དེ་སྐུ་ངོ་སྲིད་སྐྱོང་ཁ་སང་དེ་འཁྲིས་ལ་ཡ་བཞུགས་ས་དེ་བཀའ་འདྲི་གནང་བའི་སྐབས་ལ་ཡ་ད་དེང་སང་བྷར་མ་པུ་ཏྲ་གི་རྒྱུག་ཆུ་གི་གནས་བབ་དེ་མར་རིམ་པས་རིམ་པས་རིམ་པས་ཞན་ཆ་ཅིག་ལ་ཡ་འགྱུར་འགྲོ་གི་ཡོད་པ། འདི་དུས་མི་རིང་བར་ཛ་དྲག་གི་རྣམ་པ་ཅིག་འགྱུར་མ་སྲིད་པ་མེད་ཙང་། འདི་ཚང་མ་ལོག་ལ་ཡ་དགོངས་པ་བཞེས་དགོས་ཡ། ལྷག་པར་དུ་རྒྱ་གར་ཙམ་མ་ཡིན་པ་དེ་མིན་ནི་མ་ཨ་ནི་མི་གའི་མར་ག་ཙམ་མི་གའི་ས་གནས་མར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 ་ཕྱིན་པ་ཡིན་ན་འདིའི་གཡས་གཡོན་གྱི་ད་གང་ལྟར་ཨ་ནི་ལྷོ་ཤར་ཨེ་ཤི་ཡའི་གི་ད་རྒྱལ་ཁབ་མང་པོ་ཅིག་ལ་ཡ་དེ་གནད་འགག་ཆགས་བསྡད་ཀྱི་ཡོད་པ། དེ་ཡིན་དུས་ག་ལ། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། རྩ་བའི་ད་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ཕྱི་རྒྱལ་ཁག་དེ་བ་ལ་མང་པོ་ཡོད་རེད་དེ། དེའི་ནང་ནས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་འདི་ཞེ་དྲག་གི་ད་ག་ད་རྩ་ཆེན་པོ་ཡིན་བསྡད་པ། ཨ་ནི་རྩ་ཆེན་པོ་ཡིན་པའི་ཡིན་ཚུལ་འདི་ད་ངས་ད་ལྟ་ངོ་སྤྲོད་ཞུ་མི་དགོས་པ་འདི་ངས་མང་པོ་ཅིག་གནས་ཚུལ་བྱུང་སོང་། བྱེད་དུས་ག་ལ། ཁོ་རང་ཚོས་ད་ལྟ་དེ་གསུང་ཡ་ཁག་ཅིག་ནང་ལ་ཡ། ཧིན་དི་སྐད་ནས་ཞུས་པ་ཡིན་ན། ཨ་ནི་གུ་རུ་ཨོར་ཅེ་ལ་ཀེ་ས་ཧོ། ད་དུས་ག་ལ་ཁོ་རང་ཚོའི་བསམ་པ་ཅིག་ལ་ཡ། བྷ་རཏ་ཨོར་ཏིབ་བཏ་ཇེ་ས་ཧོ། ཁོང་ཚོས་དགོངས་གནང་གི་ཡོད་རེད། ད་ཡིན་ནའི་ང་ཚོས་འདིའི་སྒང་ལ་ཡ་གནས་ཚུལ་མང་པོ་ཅིག་གོ་རྟོགས་སྤེལ་དགོས་ཀྱི་རེད། གོ་རྟོགས་སྤེལ་དགོས་ཡ་གི་ལས་གཞི་འདི་ད་དཔེར་ན་དེ་རིང་ང་ཚོ་ཚོགས་ཆེན་ཐོག་ནས་གནས་ཚུལ་མང་པོ་བྱུང་ཡིན་ཙང་། ངའི་བསམ་པ་འདི་གས་འདི་ད་ཤུགས་ལ་ཡ། ཨ་ནི་བོད་ཀྱི་གནད་དོན་འདི་ག་ག་ཅིག་གི་ཁྱད་པར་འགྲོ་མ་འགྲོ་འདི་རྒྱ་གར་གྱི་རྒྱལ་ཁབ་འདི་ནས་ང་ཚོ་གནས་ཚུལ་ཤེས་ཐུབ་ཀྱི་རེད་བསམ་འདུག་དེ་འདྲ་ཞུས་ན་བསམ་འདུག་ད་འདི་ནས་ད་ཅིག་ད་རེས་ད་དེ་རིང་ཉིན་གཉིས་པ་གི་ཚོགས་ཆེན་འདི་ད་འདུག་བྱས་མཇུག་སྒྲིལ་ཡོད་རེད། ད་ཅིག་ཚོགས་ཆེན་འདིའི་ནང་ལོགས་ལ་ཡ་ད་ཅིག་བསྡད་བྱས་སོ་སོ་གི་ད་ཅིག་བསམ་ཚུལ་ཅིག་མང་པོ་ཅིག་ངས་འདུག་བྱས་གོ་ཡ་གི་འདུག་བྱས་གོ་སྐབས་བྱུང་སོང་། ད་དེ་ཡིན་དུས་མང་པོ་ཅིག་གིས་བསམ་ཚུལ་འདི་གསུང་གི་འདུག་ད་ཅིག་ང་རང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་འདི་ད་ཤུགས་ཆེ་རུ་དང་ཚགས་ཚུད་རུ་བཏང་ཡ་ལ་མང་ཚོགས་ཁྲོད་ལ་འདི་བོད་དོན་ཐོག་ལ་གོ་རྟོགས་སྤེལ་དགོས་ཡ་འདི་ཞེ་དྲག་གནད་འགག་ཆེན་པོ་རེད། འདི་གོ་རྟོགས་འདི་ཅིག་སྤེལ་བ་རེད་ན་རང་བཞིན་གྱིས་ད་ཅིག་ཚོགས་པ་ད་ཅིག་བོད་དོན་ཐོག་ལ་རྒྱབ་སྐྱོར་བྱེད་མཁན་གྱི་ཚོགས་པ་ཅིག་མང་པོ་ཆགས་ཡ་དང་ཚགས་ཚུད་པོ་ཡོང་ཡ་དེ་འདྲས་ཀྱི་ད་ཅིག་བསམ་ཚུལ་གཙོ་ཆེ་ད་ངས་གོ་ཡ་དེ་འདྲས་འདྲ་བོ་ཅིག་གསུངས་སོང་། ད་འདི་མིན་པ་ད་ཐེངས་ད་ཅིག་ཉིན་གཉིས་ཀྱི་ཚོགས་ཆེན་འདི་ནང་ལོགས་ལ་ཡ་ད་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་ཡ་འདི་ཅིག་ཤུགས་ཆེ་རུ་དང་ཅིག་ཚགས་ཚུད་རུ་བཏང་ཡ་ལ་ཅིག་བསམ་ཚུལ་འདྲ་བོ་ཅིག་ད་མང་ཚོགས་ཁྲོད་ནས་དེ་ཚོགས་བཅར་བ་ངོས་ནས་ཅིག་བསམ་ཚུལ་གཙོ་ཆེ་བ་འདྲ་ཅིག་ག་རེ་འདྲ་བྱུང་སོང་། ལགས་འོང་། ད་དེ་ནི་དེ་ཨ་ནི་ཚོགས་འདུའི་གི་ད་གང་ལྟར་དབུ་འབྱེད་ཚོགས་འདུའི་ཁྲོད་ལ་ཡ་སྡེ་ཚན་དྲུག་ལ་ཡ་ཆ་བགོས་གནང་བྱས་ནས་ད་བོད་དང་ཐད་ཀར་བོད་དོན་དང་ཐད་ཀར་འབྲེལ་བ་ག་རེ་ག་རེ་ཆགས་བསྡད་ཀྱི་ཡོད་པ། ལྷག་པར་དུ་ད་བཙན་བྱོལ་གནས་བབ་ཀྱི་ཐོག་ནས་ཡང་འབྲེལ་བ་ག་རེ་ཆགས་བསྡད་ཀྱི་ཡོད་པ། བྱེད་དུས་ག་ལ་ད་སྡེ་ཚན་དྲུག་ནང་དབྱེ་བ་ཕྱེ་ཡོང་དུས་ག་ལ་དེ་ནང་ད་ཅིག་མང་པོ་ཅིག་གསུངས་གནང་སོང་སྟེ་ད་ངས་གཅིག་དང་གཉིས་ཞུ་ཡོང་ཏེ་དུས་ཚོད་འགོར་ཡོང་། ཡིན་ནའི་ད་གལ་ཆེ་བ་ཅིག་དེ་ནང་ལ་ཡ་དང་པོ་དེ་ང་ཚོས་ད་མི་ཐོག་གོང་མ་དེ་འདུག་ཕྱིན་ད་ལ་རྒྱག་ཡའི་དུས་ཚོད་ཅིག་སླེབས་བསྡད་རེད། ད་མི་ཐོག་གཉིས་པ་དེ་མི་ཐོག་གསུམ་པ་དང་དེ་གས་དེ་ལ་ཡ་ང་ཚོ་དགོངས་པ་བཞེས་དགོས་ཀྱི་འདུག་ག་ལ། ཨ་ནི་ད་ཆབ་སྲིད་ཀྱི་འཐབ་རྩོད་ཟེར་དེ་ཁོ་དུས་མི་རིང་བ་ག་ཚོད་དུས་རིང་པོ་ཅིག་ལ་ཡ་གནས་དགོས་ཀྱི་ཡོད་འདུག་ག་ལ། ཨ་ནི་ཁྲིག་ཁྲིག་ཁྲིག་གི་ཨ་ནི་ང་ཚོ་སྲིད་བྱུས་ཅིག་དང་བསམ་ཚུལ་ཅིག་འཁྱེར་ན་ཁོ་ཡང་ཏག་ཏག་ཞིག་ཁོ་ཕ་གིའི་ག་སྐབས་ཅིག་གི་ཁུངས་རེ་ཞུ་གི་ཡོད་མེད་དེ་ཞུ་ཐུབ་ཡ་ཁག་པོ་རེད། དེ་ཡིན་དུས་ག་ལ་ད་ང་ཚོ་མི་རབས་རྗེས་མ་འདིའི་རྗེས་མ་དེ་གས་དེ་ང་ཚོས་ད་ལྟ་ནས་གྲ་སྒྲིག་གནང་དགོས་ཡོད་དུས་ག་ལ། སློབ་གྲྭ་ཁག་ད་ག་ནང་བཞིན་གྱི་མཐོ་རིམ་སློབ་གྲྭ་ཁག་གཙུག་ལག་སློབ་གྲྭ་ཁག་ཨ་ནི་དེའི་ནང་ནས་ཨ་ནི་ས་གནས་གཅིག་ད་སློབ་གྲྭ་དང་དེ་འདྲའི་ཆ་རྐྱེན་མེད་པ་ཡིན་ནའི་རྒྱ་གར་ནང་ལ་ཡང་རིགས་གཅིག་ཡང་ས་ཆ་ཁུག་ཀྱོག་ཞིག་ཆགས་ཀྱི་ཡོད་དུས་ག་ལ། དེ་གས་དེ་ལ་ཡང་གྲོང་གསེབ་ཁུལ་དང་དེ་བ་ལ་ཡང་ཕྱིན་བྱས་ནས་ཕ་གི་ལ་ཡང་བོད་ཀྱི་ཐོག་ལ་ཡང་གཅིག་ད་གསུང་བཤད་གནང་ཡ་དང་གྲོས་བསྡུར་གནང་ཡ་དང་། ལྷག་པར་དུ་ང་རང་ཚོ་ད་གཅིག་བོད་རིགས་ཡོད་སའི་ས་གནས་འདིའི་ཁུལ་དེ་བ་ལ་ཡང་ང་ཚོ་ལས་འགུལ་འདི་དང་འདི་འདྲ་བའི་ག་རེ་སྤེལ་ཐབས་ཡོད་མེད་དེ་འདྲའི་ཁག་གཅིག་བྱས། དེ་ནས་ཁག་གཉིས་པ་གཅིག་ཨ་ནི་ད་ལྟ་འདི་ནས་མར་གསུངས་པ་ནང་བཞིན་རེད། སྐྱབས་མགོན་རིན་པོ་ཆེ་གིས་དབུ་ཁྲིད་པའི་གི་གང་ལྟར་ང་ཚོ་བོད་མིའི་སྐྱིད་སྡུག་ཞུ་ན་རེད། བོད་མིའི་སྤྱི་ཚོགས་ཞུ་ན་རེད། ད་གང་ལྟར་དེར་སླེབས་ནས་ང་ཚོ་ལོ་50་ཅིག་འཁོར་བ་རེད། ལོ་50་འཁོར་བའི་རྗེས་ལ་ཡང་ང་ཚོས་ཕ་ནས་ཨ་ནི་ཁ་སང་2009་ལོ་ལ་ཡ་Thank you India ལབ་ཡ་གི་ང་ཚོ་དེ་ནས་ལས་འགུལ་ཞིག་བརྩམས་པ་རེད། བྱས་ཙང་ད་ད་རིང་དེ་ལ་ཡ་ད་Thank you Dalai Lama ཟེར་བྱས་ནས་གསུངས་གནང་དགོས་འདུག་ང་ཚོ་བསམ་ཚུལ་ཤུགས་ཆེན་པོ་བཏོན་གནང་སོང་། གང་ཟེར་ན་སྐྱབས་མགོན་རིན་པོ་ཆེ་བོད་ཀྱི་གནད་དོན་ཙམ་མ་ཡིན་པ་ཕྱི་རྒྱལ་ཡུལ་གྲུ་ཁག་ག་པར་ཕེབས་པ་ཡིན་ན་རྒྱ་གར་གྱི་རིག་གཞུང་རྩ་ཆེན་པོ་ཡོད་དུས་པ། དེའི་ནང་ནས་འཚེ་མེད་ཞི་བའི་གི་ལྟ་གྲུབ་རེད་བ། དེ་གས་དེ་སྙིང་རྗེ་གི་ལྟ་གྲུབ། སྤྱི་ཚོགས་དང་ཆོས་ལུགས་རིས་མེད་སྣ་ཚོགས་ཡོད་པ་ཡིན་ནའི་ཆིག་སྒྲིལ་གྱི་དེ་རིག་གཞུང་ཅིག་ཡོད་པ། ང་ཚོས་ད་ལྟ་diversity, unity in diversity ཞུ་སྟེ། དེ་ཡོད་དུས་པ་དེ་གི་སྐུ་མདུན་གྱིས་ཡང་ནས་ཡང་དུ་རྒྱལ་ཁབ་ག་པ་ལ་ཕེབས་ཀྱི་ཡོད་ན་གསུང་གི་ཡོད་དུས་ག་ལ། བྱས་ཙང་ང་ཚོའི་ངོས་ནས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ངོས་ནས་ད་རིང་སྐུ་མདུན་དགུང་གྲངས་80་ལ་ཕེབས་ཡ་གི་དུས་སྟོན་འདི་དང་སྟབས་བསྟུན་བྱས་བྱས་ནས། འདི་སྐྱབས་མགོན་རིན་པོ་ཆེ་ལ་Thank you His Holiness ལབ་ཡ་གི་ལོ་གཅིག་གི་པྲོ་གྲམ་ཅིག་ཨ་ནི་next གང་ལྟར་2016་གི་ཨ་ནི་ད་ལྟ་ཕྱི་ཟླ་བདུན་པའི་ཚེས་6་སྔོན་ལ་ཡ་ཟླ་བ་འཕྲོས་ཟླ་བ་ག་ཚད་ཡོད་ནས་དེ་ནང་ལ་གནང་གནང་ཟིན་གསུངས་གནང་སོང་། བྱེད་དུས་ག་ལ་ད་འདི་དང་འདི་འདྲ་བའི་གི་དེ་ནས་གལ་ཆེ་ཤོས་ཅིག་ད་ད་ལྟ་བཙན་བྱོལ་ཁག་ལ་ཡོད་བསྡད་པའི་གི་ང་ཚོ་བོད་རིགས་སྤྱི་ཚོགས་མང་པོ་ཅིག་ཡོད་དུས་ག་ལ། རྒྱ་གར་གཞུང་གིས་དུས་ནས་དུས་སུ་སྤྱིར་བཏང་མིའི་སྲིད་བྱུས་ཅིག་ཡོད་རེད་དེ། ཡང་ཁོ་དུས་ནས་དུས་སུ་ཁོ་ཆ་རྐྱེན་དང་གནས་སྟངས་མང་པོ་ཅིག་ལ་ཡང་ཁོ་གཟིགས་དགོས་ཀྱི་ཡོད་དུས་ག་ལ། ད་ད་ལྟ་ཉེ་ཆར་ཨ་ནི་ཅིག་གི་བཙན་བྱོལ་གནས་བབ་ཐོག་ནས་ཨ་ནི་ད་ལྟ་མཐུན་རྐྱེན་སྦྱོར་སྤྲོད་ཀྱི་སྲིད་བྱུས་ཅིག་འདུག་མ་ཚེ་ད་ནང་ཟིན་བྱས་ནས་ད་ལག་བསྟར་ད་ལྟ་འཁེལ་བཞིན་པ་རེད། འདི་དང་འབྲེལ་བ་ཡོད་པའི་ཡང་ས་གནས་ཁ་ཤས་ལ་ཡང་ཁོ་ གསལ་བསྒྲགས་ཁོ་སྲིད་བྱུས་ཀྱི་གསལ་བསྒྲགས་འདི་གནང་ཚར་རེད་དེ། ལག་བསྟར་གྱི་ཁོ་མཚམས་དེ་ལ་ཡ་ཨ་ནི་ཅིག་ཕ་གི་ལ་ད་བྱུང་མེད་པ་དང་། འདི་དང་འདི་འདྲ་བའི་ད་ང་ཚོ་བོད་མི་བཙན་བྱོལ་གནས་བབ་ལ་ཡོད་བསྡད་མཁན་གྱི་བོད་མི་ཁག་ཅིག་གི་འཚོ་བའི་གི་འཚོ་ཐབས་འདི་སུ་ཇཱ་བཙོང་བྱས་དགུན་ཁའི་དགུན་ཚོང་སྐྱོན་ཞུ་གི་ཡོད་འདུག་ག་ལ། ཨ་ནི་ཡང་དེ་གའི་ས་ཁུལ་ཚོ་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད། ཁོང་ཚོ་ལ་ཡང་ང་ཚོས་དེ་འདྲའི་མཐུན་འགྱུར་ག་རེ་ཞུ་ཐུབ་ཀྱི་ཡོད་མེད་ལ་སོགས་པའི་གི་ད་གནད་འགག་དེ་འདྲ་མང་པོ་ཅིག་དེ་ནས་འདུག་ཕྱིན་བྱུང་སོང་བསམ་གྱི་འདུག་ད་དེ་ནས་གལ་ཆེ་ཡ་གཅིག་རྒྱ་གར་ནང་ཡོད་བསྡད་པའི་གི་བོད་པ་འདི་བོད་པ་དུམ་བུ་བཞི་ལ་བཏང་དུམ་བུ་གཅིག་འདི་ཕལ་ཆེར་འདི་ཁྱབ་ཁོངས་ཅིག་མེད་འགྲོ། ཡིན་ནའི་བོད་པ་མང་ཆེ་འདི་བོད་མི་མང་ཆེ་འདི་བོད་ནང་ལ་ཡ་བཞུགས་ནས་ཕ་གིར་ད་ལྟ་ལས་འགུལ་གནང་བཞིན་པ་ཡིན་དུས་ག་ལ། ང་ཚོས་དེ་བཙན་བྱོལ་ནང་ལ་ཡ་བཙན་བྱོལ་གནས་བབ་ཐོག་ནས་ག་རེ་གནང་དང་མ་གནང་འདི་རྩ་བའི་གལ་ཆེན་པོ་ཡིན་གྱི་རེད་དེ། རྒྱ་གར་གྱི་ནུས་པ་ཅིག་འདིའི་ཐོག་ལ་ཅིག་འབུར་དུ་མ་སོང་ན་ཐོན་པ་ཡིན་ན། འདི་གི་ལན་བརྡ་ཆེན་པོ་ཞེ་པོ་ཅིག་ཕ་གིར་བོད་ནང་གི་བོད་མི་ཚོ་ལ་ཡང་འགྲོ་ཐུབ་ཀྱི་ཡོད་པ། ད་ག་ནང་བཞིན་གྱི་རྒྱ་ནག་ཕ་གིའི་གཞུང་འཛིན་པ་ཚོས་ཀྱི་ཡང་ཞེ་པོ་ཅིག་སེམས་འཚབ་སྐྱེ་ཐུབ་ཀྱི་ཡོད་ཀྱི་ནུས་པ་ཅིག་ཆགས་ཀྱི་ཡོད་དུས་ག་ལ། འདི་དེ་རིང་འདི་ལ་ཡ་སྡིངས་ཆ་འདི་གི་ཐོག་ནས་ཚོགས་འདུ་གི་ཚོགས་ཆེན་གྱི་སྡིངས་ཆ་འདིའི་ཐོག་ནས་དེ་འདྲའི་གི་གནས་ཚུལ་ཅིག་གོ་བརྡ་ཐོན་ཐུབ་པ་འདི་དེ་རིང་གོ་ཝ་ཊི་ཁུལ་ལ་ཡ་ཨ་ནི་གསར་ཤོག་གོ་ཝ་ཊི་ཁུལ་ལ་ཡ་ད་ལྟ་འདི་མ་ཡིན་པའི་གི་ཅིག་གི་བརྒྱུད་ལམ་མང་པོ་ཅིག་ཐོག་ནས་དེ་རིང་རྣམ་པ་ཚོ་གཟིགས་ཡོད་ཀྱི་རེད། དབྱིན་ཇི་གི་གསར་ཤོག་ཡིན་ན་རེད། ཧིན་དིའི་གསར་ཤོག་ཡིན་ན་རེད། དེ་ས་གནས་ཀྱི་ཨ་ས་མིའི་གསར་ཤོག་ཡིན་ན་རེད། དེ་ག་ནང་བཞིན་གྱི་དེ་ཨི་ལེག་ཊོ་ནིག་མི་ཌི་ཡ་དེ་ནང་ནས་ཡིན་པ་རེད། གནས་ཚུལ་ཆ་ཚང་འདི་གིས་ཁྱབ་བསྡད་ཤག་དེ་དུས་ངའི་བསམ་པ་ལ་འདི་ཤུགས་ཀྱིས་ལན་བརྡ་ཆེན་པོ་ཅིག་འགྲོ་ཡོད་རེད་བསམ་གྱི་འདུག་དེ་ནས་བདག་པོ་བསོད་ནམས་ནོར་བུ་ལགས། ད་དེ་རིང་ད་ཉི་མ་གཉིས་པ་གི་ཚོགས་ཆེན་འདིའི་ནང་ལོགས་ལ་ད་ཚོགས་བཅར་བ་གཅིག་གིས་ད་ལྟ་ཁོ་རང་གི་བསམ་ཚུལ་འདི་འདྲས་གསུངས་སོང་ར། ད་འདི་ག་རེ་གསུངས་ཟེར་ན། ཁོ་རང་སྤྱིར་བཏང་ནི་ད་ལྟ་རྒྱ་གར་བྱང་ཤར་ཁུལ་ནས་རེད་ཤག་ཁོ་རང་གི་བསམ་ཚུལ་འདི་འདྲས་གསུངས་སོང་། ད་བྱང་ཤར་ཁུལ་ལ་ཅིག་བོད་དོན་ཐོག་ལ་ཅིག་གོ་རྟོགས་འདི་ཅིག་ད་འདི་སྐྱོ་པོ་ཟེར་དགོས་རེད། ད་ཞན་པོ་ཡོད་པ་དེ་འདྲ་འདུག་གསུངས་སོང་། ད་རྩ་བའི་ད་ཁོ་རང་མི་སྒེར་གཅིག་གི་བསམ་ཚུལ་རེད་དེ། ཡིན་པ་ཡིན་ནའི་ད་ཅིག་ད་ལྟ་རྒྱ་གར་བྱང་ཤར་ཁུལ་ལ་ཡོད་པའི་གི་ད་ཅིག་མངའ་སྡེ་དེ་ཚོ་ད་ང་རང་ཚོ་ད་ཅིག་བོད་དོན་ཐོག་ལ་བཤད་དགོས་འདི་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་ད་འདི་ཡིན་དུས་ཁོ་རང་གི་ད་ཅིག་འདི་ཅིག་གོ་རྟོགས་སྤེལ་གྱི་ཆེད་དུ་ད་ཅིག་རིག་གཞུང་གི་བརྗེ་ལེན་དེ་འདྲའི་གི་དེ་འདྲའི་ཅིག་གི་གལ་སྲིད་གོ་སྒྲིག་གནང་ཐུབ་པ་རེད་ན་ཕན་ཐོགས་ཡོད་པ་དེ་འདྲའི་གི་སྐོར་ཅིག་གསུངས་སོང་། ད་སྒྲིག་འཛུགས་ངོས་ནས་ད་རྒྱ་གར་བྱང་ཤར་ཁུལ་ལ་ཡ་ད་ཅིག་བོད་དོན་ཐོག་ལ་ར་གོ་རྟོགས་ཅིག་སྤེལ་ཐུབ་ཡ་ལ་ཡ་ཅིག་སྒྲིག་འཛུགས་ངོས་ནས་གནང་ཐུབ་ཡ་ཅིག་ག་རེ་གཟིགས་ཀྱི་འདུག་ད་ད་ལྟ་གཙོ་ཆེ་ཤོས་ཅིག་དེ་བས་ན་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་རྒྱ་གར་ནང་ལ་དང་པོ་བོད་དོན་ཅིག་གི་དོ་སྣང་སླེབས་ཡ་དང་དྲིལ་བསྒྲགས་ཡོང་ཡ་དེ་རྒྱ་59་ད་དཔེར་ན་དང་པོ་རྒྱ་མིས་བོད་ལ་བཙན་འཛུལ་བྱས། དེ་ནས་རྒྱལ་བ་རིན་པོ་ཆེ་བཙན་བྱོལ་ཕེབས་གནང་བྱས། ད་རྒྱ་གར་ནང་ལ་ཞེ་པོ་ཅིག་གི་དྲིལ་བསྒྲགས་ཆེན་པོ་བྱུང་ཡོད་རེད། དེ་བྱུང་ཡོད་རེད་བ། ད་དེ་ནས་གཉིས་པ་དེ་རྒྱལ་བ་རིན་པོ་ཆེ་བཙན་བྱོལ་འདུག་ཕེབས་པའི་རྗེས་ལ་ཡ་རྒྱ་མིས་བོད་ད་གང་ཅི་རྒྱ་གར་དང་བོད་ཀྱི་ས་མཚམས་ཡོད་པའི་ད་རྒྱ་གར་བོད་ཀྱི་ས་མཚམས་ཁུལ་ལ་ཡོད་པའི་ས་ཆ་ཚང་མ་ལ་ཡ་རང་བཞིན་གྱིས་ད་གང་ཅི་ཉེན་ཁ་ཅིག་ཆགས་ནས། ད་རི་རྒྱུད་ལ་ད་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་པའི་གི་མི་དེ་ཚོ་ལ་རང་བཞིན་གྱིས་ད་ཉེན་ཁ་ཅིག་དང་སེམས་འཚབ་ཅིག་སླེབས་བསྡད་ཡོད་རེད། གསུམ་པ་དེ་ག་རེ་ཟེར་ན། ཨ་ནི་རྒྱ་གར་མང་པོ་ཅིག་གིས་དང་པོ་བོད་པ་ལ་ཡ་ཅིག་ག་རེ་ཟེར་བ་རེད། བོད་པ་ལ་ཡ་ག་རེ་ཟེར་ད་སྐྱབས་བཅོལ་དང་དཀའ་ངལ་འཕྲད་པའི་སྒང་ལ་སྙིང་རྗེ་འདྲ་བོ་ཞིག་བལྟས་བྱས་བྱས། དེ་འདྲའི་གི་བསམ་བློ་བཏང་མཁན་དང་། ཡང་ཁ་ཤས་ཆབ་སྲིད་ཐོག་ནས་ཡང་བསམ་བློ་བཏང་མཁན་མང་པོ་ཡོད་རེད། ཡིན་ནའི་ད་རྒྱལ་བ་རིན་པོ་ཆེ་བཙན་བྱོལ་ཕེབས་ནས་ད་གལ་ཆེ་ཤོས་དེ་ག་རེ་ཟེར་ན། ད་བོད་པའི་གི་ཆོས་དང་རིག་གཞུང་དེ་ད་ལྟ་འཇིགས་མེད་ལགས་གསུངས་པ་ནང་བཞིན་རེད། བླ་སློབ་ཀྱི་དེ་རེད། དེ་ད་བོད་ཀྱི་ག་རེ་ད་གང་ཅི་ག་རེ་ཡོད་པ་ཡིན་ནའི་ཆོས་དང་རིག་གཞུང་ག་རེ་ཡིན་པ་ཡིན་ནའི་དེ་ང་ཚོ་རྒྱ་གར་དང་ནས་སྦྱང་རྒྱུ་རེད། དེ་རྒྱ་གར་དེ་གལ་ཆེན་པོ་རེད་ཟེར་ལབ་དུས་ཙམ་པ་ལ་ཡ་མང་པོ་ཅིག་གིས་དཔེར་ན་ཆ་བཞག་ན་ནང་པ་སངས་རྒྱས་པའི་ཆོས་དེ་རྒྱ་གར་ལ་ཡ་ཡལ་འགྲོ་འགྲོ་ཅིག་བོར་བ། བོད་ལ་དར་བསྡད་པ་རེད། ད་བོད་དེ་དར་བའི་ནང་པ་སངས་རྒྱས་པའི་ཆོས་དེ་ག་ནས་རེད། རྒྱ་གར་ནས་སླེབས་བསྡད་ཡོད། ནཱ་ལེནྡྲ་ནས་ཊེ་ཌི་ཤན་ཡིན་ཟེར་ཏེ། དེ་མི་ཚད་ད་རྒྱལ་བ་རིན་པོ་ཆེ་ལོ་མང་པོ་ཅིག་རིང་ལ་ཡ་བཀའ་གནང་བྱས་བྱས། ད་ག་ཅི་རྒྱ་གར་ནང་ལ་ཡིན་ནའི་རྒྱ་གར་ཁོ་རང་ཚོ་གི་ད་རིག་གཞུང་གི་གཞི་བཞག་ས་དེ་ཨ་ནི་ཅིག་གནའ་སྔ་མོའི་གི་རིག་གཞུང་དེ་བཞག་ས་དེ་དཔེ་གལ་ཆེན་པོ་ཞེ་པོ་ཞིག་དེ་བོད་ལ་ཡ་ཉར་བསྡད་འདུག་ཟེར་བྱས་བྱས། ད་བོད་པའི་རིག་གཞུང་ལ་ཡ་དོ་སྣང་བྱས་བྱས། ད་དོ་སྣང་བྱས་པའི་ཐོག་ནས་ཨ་ནི་ཅིག་ག་རེ་ཟེར་བ་ཁོ་རང་ཚོ་གི་སྔོན་མ་གི་ད་རིག་གཞུང་དེ་ཡ་སླར་གསོ་བྱེད་ཡ་གི་ད་བསམ་བློ་འཁོར་བསྡད་འདུག་དེ་ད་ད་འཇིགས་མེད་ལགས་གསུངས་ནང་བཞིན་2016་ལོ་ལ་ཡ་ད་ང་ཚོས་རྒྱ་གར་ལ་ཡ་ཐུགས་རྗེ་ཆེ་རྒྱ་གར་ཟེར་བྱས་སྔོན་མ་སྲུང་བརྩི་ཞུས་པ། ད་དེང་སང་རྒྱ་གར་ཚོ་གིས་ད་རྒྱལ་བ་རིན་པོ་ཆེ་ལ་ང་ཚོས་ཐུགས་རྗེ་ཆེ་ཞུ་གི་ཟེར་དུས་ཙམ་པ་ལ། ད་འདི་གི་ག་རེ་ཟེར་བ་ད་རྒྱ་གར་ནང་གི་སོ་སོའི་རིག་གཞུང་རྙིང་པ་དེ་ཨ་ནི་གལ་ཆེན་པོ་ཡིན་པ་ཅིག་དང་། དེ་ལ་ཡ་ཨ་ནི་གནད་འགག་བརྩིས་པ་དེ་དེ་བཟོ་ཐུབ་མཁན་སུས་བཟོ་ནི་ད་རྒྱལ་བ་རིན་པོ་ཆེས་བཟོས་བསྡད་པ་རེད། དེ་བྱས་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། བོད་པའི་གི་གནད་དོན་འདི་ཚང་མ་ལ་ཡ་གོ་རྟོགས་སྤེལ་ཡ་དཔེ་མི་སྲིད་གལ་ཆེན་པོ་རེད། ག་ཟེར་ན་ཆབ་སྲིད་ཐོག་ལ་གོ་རྟོགས་སྤེལ་ཡ། ཆབ་སྲིད་གོ་རྟོགས་སྤེལ་དུས་ཙམ་པ་དཔེར་ན་ཧི་མ་ལ་ཡ་རི་རྒྱུད་ལ་ང་ཚོས་ གོ་རྟོགས་སྤེལ་བ་ཡིན་ན་ལས་སླ་པོ་ཡོད་རེད། ག་ཟེར་ན་ས་མཚམས་ལ་ཡ་བོད་ཀྱི་སྔོན་མ་ང་ཚོ་བོད་མཉམ་དུ་འབྲེལ་བ་ཡོད་རེད། ང་ཚོ་ཚོང་འབྲེལ་གྱི་འབྲེལ་བ་ཡོད་རེད། ཆོས་ཀྱི་འབྲེལ་བ་ཡོད་རེད། ང་ཚོ་གདན་ས་ཁག་དེ་ཚོ་ང་ཚོའི་ཅིག་གི་དགེ་འདུན་དེ་ཚོ་སློབ་སྦྱོང་བྱེད་གར་འགྲོ་བ་རེད། ད་བྱེད་ཡ་མི་འདུག་ད་ཉེན་ཁ་ཚ་པོ་འདུག་ད་ས་མཚམས་ཚང་མ་ལ་ཡ་ཉེན་ཁ་ཞེ་པོ་ཞིག་འདུག་ཟེར་བྱས་ད་ཁོ་ཚོ་དེ་སེམས་ནང་ཡོད་རེད་བ། ཡིན་ནའི་ད་གཞན་དག་ཅིག་ག་རེ་ཟེར་ན། ཁྱོན་ཡོངས་ཀྱི་ཐོག་ནས་དཔེར་ན་ས་མཚམས་གཅིག་པུ་མིན་པ་བྱས་རྒྱ་གར་ཁྱོན་ཡོངས་ཀྱི་ཐོག་ནས་ད་ཅིག་གི་བོད་དེ་གལ་ཆེན་པོ་ཡིན་པ། གལ་སྲིད་རྒྱ་གར་ལ་ཡ་ལོ་སྟོང་ཕྲག་མང་པོ་ཞི་བདེ་ལྷིང་འཇགས་བྱང་ཕྱོགས་ནས་ད་བོད་ཀྱི་ས་མཚམས་ནས་ཡིན་ནའི་བཙན་འཛུལ་བྱས་ཡོད་མ་རེད། ཞི་བདེ་ལྷིང་འཇགས་ཡོང་ཡ་དེ་བོད་དེ་རང་བཙན་གྱི་གནས་བབ་ཅིག་ཡིན་པའི་གྲུབ་འབྲས་ལ་བརྟེན་ནས་དེ་ཆགས་པ་རེད་བ། ད་དེ་ནས་རྒྱ་མིས་བོད་ལ་བཙན་འཛུལ་བྱས་ནས་ད་གཞི་ནས་རྒྱ་གར་ལ་ཡང་62ལོ་ལ་བཙན་འཛུལ་བྱེད་ཡ་ལ་སོགས་པ་ད་དེ་བྱེད་དུས་ད་རྒྱ་གར་ནང་ལ་གོ་རྟོགས་དེ་གལ་ཆེ་ཤོས་ག་རེ་ཟེར་ན། བོད་ཀྱི་དཀའ་ངལ་མ་སེལ་བ་ཡིན་ན་རྒྱ་གར་སྲུང་སྐྱོབ་དེ་ཨེ་ནི་ག་དུས་ནས་དཀའ་ངལ་ཡོད་པ། སྲུང་སྐྱོབ་ལ་དཀའ་ངལ་ཡོད་པ་ཡིན་ན་རྒྱ་གར་གཞུང་གིས་འགྲོ་སོང་མང་པོ་ཞེ་པོ་ཞིག་ད་སྲུང་སྐྱོབ་ལ་བཏང་དགོས་པ། དེ་བཏང་པ་ཡིན་ན་ཨེ་ནི་རྒྱ་གར་གྱི་དཔལ་འབྱོར་རེད། ཤེས་རིག་ཤེས་ཡོན་རེད། གང་ཅིའི་ཐོག་ལ་ཡ་འགྲོ་སོང་བཏང་ཡག་གི་དངུལ་མང་པོ་ཅིག་སྲུང་སྐྱོབ་ལ་ཡ་སྤྲད་དགོས་པ། དེ་ཡིན་པའི་ཆ་ནས་ཨེ་ནི་བོད་ཀྱི་དཀའ་ངལ་དེ་གལ་ཆེན་པོ། བོད་ཀྱི་དཀའ་ངལ་སེལ་ཡག་དེ་གལ་ཆེན་པོ་ཡིན་པ་དེ་གོ་རྟོགས་དེ་ད་མང་ཆེ་ཅིག་རྒྱ་གར་གྱི་ད་གང་ཅི་མགོ་ཚོས་མཁན་དེ་ཤེས་མཁན་དེ་ཚོ་སྤེལ་ཡག་དེ་གལ་ཆེན་པོ་ཅིག་བྱས། ད་དེ་ནས་གསུམ་པ་རབ་ཏུ་ད་དང་པོ་དེ་ད་བོད་ཀྱི་ས་མཚམས་ལ་ཡོད་པའི་ཧི་མ་ལ་ཡའི་རི་རྒྱུད། གཉིས་པ་དེ་ད་རྒྱ་གར་གྱི་ཤེས་ཡོན་སྦྱང་མི་དེ་ཚོ་བསམ་བློ་བཏང་ཡ། ད་གསུམ་པ་དེ་དཔེར་ན་རྒྱ་གར་ཟེར་ན་སོ་སོའི་རིག་གཞུང་རྙིང་པ་དེ་ཞེ་པོ་རྩ་ཆེན་པོ་བརྩི་གི་ཡོད་རེད་བ། དེ་ནས་ད་དེ་ད་ལྟ་རྒྱ་གར་ཉམས་འགྲོ་གི་ཡོད་རེད་བ། དེ་ཉམས་དུས་ད་རིག་གཞུང་དེ་བོད་ལ་ཡོད་རེད། སྲུང་སྐྱོབ་བྱས་ནས་བཞག་ཡོད་རེད། ད་དེ་ཉམས་འགྲོ་གི་འདུག་དེ་ང་ཚོའི་རིག་གཞུང་དེ་རྒྱ་གར་རེད་ཟེར་དུས་ཙམ་པ་ད་རང་བཞིན་གྱིས་བོད་ཀྱི་རིག་གཞུང་དང་རྒྱ་གར་རིག་གཞུང་དེ་གཅིག་པ་ཡིན་པ་ཅིག་བྱེད་དུས་ཙམ་པ་ལ་དེ་རང་བཞིན་གྱིས་དོ་སྣང་སླེབས་ཡ་ཅིག་ད་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། ཡིན་ནའི་ད་ལྟ་ཁྱེད་རང་གསུང་ཡ་དེ་དཔེར་ན་ཅིག་གི་ད་ཧི་མ་ལ་ཡའི་རི་རྒྱུད་ནང་ནས་དཔེར་ན་ད་ཅིག་གི་བྱང་ཤར་ཟེར་བ་ར། བྱང་ཤར་ས་ཁུལ་དཔེར་ན་ཨ་སམ་བྱས། དེ་ནས་ཨ་ནི་ཨ་རུ་ན་ཅལ་པྲ་དེཤ། ད་དེ་ཚོ་སྔོན་མ་ང་ཚོ་བོད་དེ་མིན་པའི་གི་ད་དཔེར་ན་ནཱ་ག་ལེན། ཏྲི་པུ་ར། མི་ཛོ་རམ་ཟེར་ཡ་དེ་ཚོ་དང་དེ། གཙོ་ཆེ་ཤོས་གཅིག་ག་རེ་ཟེར་ན་འདི་སྔོན་མ་ནས་ང་ཚོ་བོད་ཀྱི་ད་ག་ཚོད་རེད། བོད་པའི་རིག་གཞུང་ཅིག་འདི་ས་ཁུལ་འདི་ཚོ་དར་ཡོད་མ་རེད། ད་ཨ་རུ་ན་ཅལ་པྲ་དེཤ་དང་ཨ་སམ་དང་འདི་ཚོ་ཕར་ཕུད་པས། དཔེར་ན་ད་འདི་ཤར་ཕྱོགས་ལ་ཡོད་པའི་ས་ཁུལ་གཅིག་རིག་གཞུང་ཅིག་དར་ཡོད་མ་རེད། གཉིས་པ་དེ་ལ་ཡ་ས་ཆ་ཞེ་པོ་ཅིག་ཐག་རིང་པོ་ཆགས་ནས་དཔེ་དེ་ག་རེ་ཟེར་དགོས་རེད། ས་ཁུལ་འདི་ཚོ་ལ་ཡ་འགྲོ་ཡ་ལས་ཁག་པོ་ཞེ་པོ་ཅིག་ཆགས། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོའི་གི་ཅིག་ག་རེ་ཟེར་དགོས་རེད། གོ་རྟོགས་སྤེལ་ཡག་གི་འདོད་པ་ཡོད་པ་དང་གོ་རྟོགས་སྤེལ་ཡག་གི་ཅིག་ག་རེ་ཟེར་དགོས་རེད། འདུན་པ་ཡོད་པ་ཡིན་ནའི་དུས་ཚོད་ཏག་ཏག་ལ་ཡ་སྤེལ་མ་ཐུབ་ཡག་སོགས་དེ་འདྲའི་གི་དཀའ་ངལ་དང་འགྲོ་སྐྱོད་ཀྱི་ཐོག་ལ་དཀའ་ངལ་དང་དེ་འདྲ་འཕྲད་བསྡད་ཡོད་རེད་བ། ཡིན་པས་ནས་ས་ཁུལ་དེ་ཚོ་ནང་ལ་བོད་དོན་ལ་ཡ་དཔེ་མི་སྲིད་ཀྱི་ག་རེ་ཟེར་དགོས་རེད། དོ་སྣང་ཡོད་རེད། དོ་སྣང་ཡོད་དགོས་ཟེར་ན་ད་ཅི་ངས་ད་ཅི་མི་གཅིག་གིས་དེ་འདྲ་བཤད་སོང་། ཁོ་རང་གི་མི་རྒྱུད་དེ་ཁམས་མདོ་བ་ནས་ཡིན་ས་རེད་ཟེར་ནོ། ད་ནི་ཞིག་ང་ཚོ་ང་མཐོ་རིམ་སློབ་གྲྭ་དེ་ཡིན་དུས་ཙམ་པ་ལ་ཡ་དཔེར་ན་མི་ཛོ་རམ་དང་མ་ནི་པུར་ནས་དེ་འདྲའི་གི་སློབ་ཕྲུག་དེ་འདྲ་ཡོད། ཁོ་རང་ཚོ་ཟེར་དུས་ང་ཚོའི་གི་མི་རྒྱུད་ནི་བོད་ནས་ཡིན། ཨེ་ནི་བོད་ནས་རེད། དེ་འདྲ་ང་ཚོ་བོད་ལ་ཡ་འབྲེལ་བ་ཞེ་པོ་ཅིག་ཡོད་རེད། དེ་འདྲ་ལྷག་པར་དུ་ང་ཚོ་སྐད་ཁ་ཤས་རེད། ཚིག་ཁ་ཤས་རེད། དང་དེ་བཞིན་གྲངས་ཀ་བརྩི་ཡ་མང་པོ་ཞིག་ང་ཚོ་འགྲོ་གི་ཡོད་ཟེར་བཤད་བསྡད་ཀྱི་འདུག་བ། དེ་འདྲ་ཁོ་ཚོ་བོད་པའི་ཐོག་ལ་ཡ་ག་རེ་ཟེར་དགོས་རེད། བློ་ཐག་ཉེ་པོ་ཡོད་རེད། ཡིན་པས་ནི་ད་ད་ཅི་ངས་ཞུས་ནང་བཞིན་ས་ཐག་དང་ད་ནང་བཞིན་གྱི་ཅིག་གི་ཆབ་སྲིད་ཀྱི་གནས་སྟངས་མང་པོ་བྱས་ནས་ད་ང་ཚོ་ང་རང་ཚོ་ངོས་ནས་ཕ་གིའི་ཞེ་པོ་ཅིག་ཕར་བོད་དོན་གྱི་གོ་རྟོགས་སྤེལ་ཡག་གི་ཅིག་གི་ད་གཅིག་པ་རེད་བ། ང་ཚོ་རྒྱ་གར་རྒྱལ་ཡོངས་ལ་ཡ་བོད་དོན་གོ་རྟོགས་སྤེལ་ཡག་གི་དམིགས་ཡུལ་ཡོད་རེད། ད་ནང་བཞིན་གྱི་རྒྱབ་སྐྱོར་རག་ཡག་དམིགས་ཡུལ། ལྷག་པར་དུ་ད་ད་ལྟ་ད་རྒྱ་གར་གྱི་བྱང་ཤར་ངོས་ནས་ད་རྒྱབ་སྐྱོར་རག་ཡག་གལ་ཆེན་པོ་རེད། ཡིན་ནའི་ད་དེ་ང་རང་ཚོ་བསམ་པ་ནང་བཞིན་ད་ལྟ་སྤེལ་ཐུབ་ཡོད་མ་རེད། ཡིན་ནའི་ད་ག་ལེ་ག་ལེ་ད་ལྟ་ཡར་རྒྱས་འགྲོ་བསྡད་འདུག་ལྷག་པར་དུ་ད་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་ཆེན་ཐེངས་ལྔ་པ་དེ་གོ་སྒྲིག་ཚོགས་དུས་ཙམ་པ་ལ་དེ་ཨེ་ནི་ཅིག་གི་བྱང་ཤར་གྱི་མངའ་སྡེ་མང་པོའི་གི་རྒྱལ་སྒོ་ནང་བཞིན་ཆགས་བསྡད་ཡོད་རེད་བ། དེ་ནས་ག་རེ་ཟེར་བ་ད་ཕར་གོ་རྟོགས་སྤེལ་ཡག་རེད། ད་ལྟ་རྒྱབ་སྐྱོར་ཡོང་ཡག་སྔོན་མ་མང་པོ་ཡོད་རེད། ད་ལྟ་ག་རེ་ཟེར་བ་རེད། མ་ནི་པུར་ལ་བོད་དོན་རྒྱབ་སྐྱོར་ཚོགས་པ་སྔོན་མ་དེ་འདྲ་བྱུང་ཡོད་རེད། ཏྲི་པུ་ར་འདྲ་པོ་དེ་ང་ཚོ་ད་དཔེར་ན་རྡ་རམ་ས་ལ་ལ་ཡ་ཟླ་བ་12པའི་ཚེས་10ལ་ཡ་རྒྱལ་བ་རིན་པོ་ཆེ་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་ནས་རྒྱ་གར་རྡ་རམ་ས་ལ་གི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཁོང་ཚོས་International Himalayan Cultural Festival ཟེར་བྱས་སྲུང་བརྩི་ཞུ་བ་དེ་སྐབས་དེ་ལ་ད་མ་ནི་པུར་རེད། ཏྲི་པུ་ར་དེ་འདྲ་མང་པོ་ཡོང་བསྡད་ཀྱི་འདུག་ད་དེ་དུས་བོད་དོན་རྒྱབ་སྐྱོར་ཚོགས་པ་ཡོད་རེད། ད་དེ་ག་རེ་ཟེར་བ་རེད། དང་པོ་མི་དོ་སྣང་ཡོང་མཁན་རེད་ཟེར་བྱས། ཨ་ནི་ཡང་དེ་ནས་ག་རེ་ཟེར་བ་རེད། མུ་མཐུད་མ་མཐུད་ཙམ་ལ་ཡང་དེ་འདྲའི་ཐོག་ནས་ཏོག་ཏོག་ང་ཚོ་དཀའ་ངལ་འཕྲད་བསྡད་འདུག་ཡིན་ནའི་ད་མ་འོངས་པར་དེ་ཡར་རྒྱས་འགྲོ་བསྡད་ཀྱི་རེད་བསམ། ད་ལྷག་པར་དུ་ད་གང་ཅི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་ལྔ་པ་དེ་གོ་སྒྲིག་ཚུགས་པའི་གི་རྒྱུ་མཚན་དེ་ནི་ད་མངའ་སྡེ་དེ་འདྲ་མང་པོ་ཞིག་བར་དུ་ཚོར་བ་དང་དོ་སྣང་གསར་པ་ཞིག་སླེབས་ཀྱི་རེད་བསམ་འདུག་ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་ཨ་ནི་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདི་ཨ་ནི་ད་ག་མཇུག་སྒྲིལ་གྱི་ཡིན། ཨ་ནི་གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཨ་ནི་2015གི་ཕྱི་ཟླ་11ཚེས་2དང་ཚེས་3ཉིན་གཉིས་རིང་ག་ལ་ཡ་ཨ་ནི་རྒྱ་གར་གྱི་མངའ་སྡེ་ཨ་སམ་གྱི་ཨ་ནི་རྒྱལ་ས་གུ་ཝ་ཊི་ལ་ཡ་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་ལྔ་པ་འདི་དང་འབྲེལ་བའི་སྐོར་ལ་ཨ་ནི་འདུག་སེ་བྱས་བགྲོ་གླེང་ཞུས་ཡིན། ཨ་ནི་ད་རིང་གི་བགྲོ་གླེང་འདི་ནང་ལོགས་ལ་ཡ་མཉམ་ཞུགས་གནང་མཁན་འདི་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་དང་། ད་ག་ནང་བཞིན་གྱི་ལྡི་ལི་ལ་ཡ་རྟེན་གཞི་བྱས་པའི་གི་ཨ་ནི་འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་འགན་འཛིན་འཇིགས་མེད་ཚེ་རིང་ལགས་གཉིས་ཡིན། རྣམ་པ་གཉིས་ཀ་ལ་ཡ་ཐུགས་རྗེ་ཆེ། Thank you.